གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་བོད་ཀྱི་དྭགས་པོ་གླང་མདུན་ལ་སྐུ་འཁྲུངས་པ་དང་། དེ་ནས་ནི་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུས་གནང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡག་བྱུང་ལ། ད་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་མཆོག་ནས་དགེ་བཤེས་ལྷ་རམས་པའི་ནི་མཚན་རྟགས་བཞེས་པ་རེད། སྐབས་དེ་དུས་ཡིན་པ་ཡིན་ན་དབྱིན་ཇིའི་དམག་དེ་བོད་ཀྱི་རྒྱལ་ས་ལྷ་ས་བར་ལ་སླེབས་ཡོད་རེད་ལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནི་སོག་ཡུལ་ལ་ཉེན་གཡོལ་ལ་ཕེབས་དགོས་བྱུང་ཡོད་རེད། བྱས་ཙང་འདི་གས་ཀྱི་ད་སྐོར་གྱི་གནས་ཚུལ་འདི་གས་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ང་ཚོའི་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་སྐུ་ཞབས་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ད་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་23ལ་བྱོན་གནང་པའི་སྐབས་ལ་ཡིན་པ་ཡིན་ན། དགེ་བཤེས་ལྷ་རམས་པའི་མཚན་རྟགས་འདི་བཞེས་གནང་ཡོད་རེད། བྱས་ཙང་འདི་ནས་བྱས་བྱས་ང་ཚོ་ཡང་རིམ་པས་ནི་འབྲེལ་ཡོད་ཀྱི་གནས་ཚུལ་ཁག་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་དགུང་ལོ་23ལ་ཕེབས་པའི་སྐབས་ལ་ང་ཚོ་བོད་ལ་བྱས་པ་ཡིན་ན་ས་ཁྱི་འཁེལ་གྱི་ཡོད་རེད། ཡོངས་གྲགས་ཀྱི་སྤྱི་ལོའི་བརྩི་སྲུང་བྱས་པ་ཡིན་ན་1898ལོ་ལ་རེད། སྐབས་དེ་དུས་ང་ཚོ་ད་དབུས་ཕྱོགས་ལྷ་སྡེ་གྲོང་ཁྱེར་གྱི་གཡས་གཡོན་ཆགས་པའི་གདན་ས་སེ་འབྲས་དགེ་གསུམ་ལ་ཡང་ཆིབས་བསྒྱུར་གནང་བྱས། ཨ་ནི་ད་གདན་ས་སེ་འབྲས་དགེ་གསུམ་ལ་ཡང་ད་མཁས་པའི་དབང་པོ་སྟོང་ཕྲག་མང་པོ་ཡོད་རེད། འོ་ད་དེ་ཚོའི་དབུས་ལ་ཡང་ང་ཚོ་གཞུང་ཆེན་བཀའ་པོད་ལྔའི་ཐོག་ནས་ད་རྩོད་པའི་གྲྭ་སྐོར་དམ་བཅའ་ཆེན་མོའི་མཛད་སྒོ་ཁག་ད་རྒྱལ་མཆོག་སྐུ་གོང་མ་ཚོས་ག་འདྲས་གནང་གི་ཡོད་པ་ནང་བཞིན། འོ་ད་དེ་ཚོ་ནང་བཞིན་གྱི་ཧ་ཅང་གི་གཟབ་རྒྱས་ཐོག་ནས་མཛད་སྒོ་གནང་། དེ་ནས་དགུང་ལོ་24ལ་ཕེབས་པའི་སྐབས་ལ་1899ལོ་ལ་སྐབས་དེ་དུས་ད་ང་ཚོ་ལྷ་སའི་ཁོངས་ལ་ཆ་བཞག་པ་ཡིན་ན། གླིང་ཁག་བཞིའི་ནང་ལོགས་ནས་ད་ཀུན་བདེ་གླིང་བླ་བྲང་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་འཁོར་ལ་ཡང་གདན་ཞུ་གནང་། སྦྱིན་བདག་གནང་བྱས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་འཁོར་ལ་ཡང་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་ཙམ་མ་ཟད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་འདུན་ད་སྟོང་ཕྲག་མང་པོའི་དབུས་ལ་ཡང་དགེ་བཤེས་ལྷ་རམས་པའི་གྲྭ་སྐོར་གྱི་མཚན་རྟགས་དེ་བཞེས་གནང་བ་རེད། སྐབས་དེ་དུས་ཨ་ནི་བླ་མ་དང་སྤྲུལ་སྐུ་ཁག་རེད། བཀའ་རམས་པ་དགེ་བའི་བཤེས་གཉེན་གཙོ་བོར་གྱུར་པའི་ང་ཚོ་ད་གཞུང་ཆེན་བཀའ་པོད་ལྔ་ལ་ཡང་གསན་བསམ་སློབ་གཉེར་གནང་མཁན་གྱི་བློ་གསལ་རིག་པ་སྨྲ་བའི་འོ་ད་སྟོང་ཕྲག་མང་པོ་ཡོད་པའི་ནང་ནས་ད་ཕུལ་དུ་བྱུང་བ་དེ་ཚོས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལ་ཡང་ང་ཚོ་ད་ནང་དོན་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་ཚད་མ་རྣམ་འགྲེལ་རེད། དབུ་མ་རེད། ཕར་ཕྱིན་རེད། འདུལ་བ་རེད། མཛོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་ད་གཞུང་ལུགས་མང་པོའི་ནང་ལོགས་ནས་གནད་དོན་ཐོག་ལ་ཡང་བགྲོ་གླེང་གི་ད་བཀའ་འདྲི་ག་རེ་ཕུལ་བ་ཡིན་ནའི། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་ཞུམ་པའི་རྣམ་པ་དེ་འདྲའི་ག་གེ་མེད་པ་བྱས། ཨ་ནི་གསུང་དེ་ཚོ་རྦད་དེ་ཐོགས་པ་མེད་པ་གསུངས་པ་ཡིན་ཙང་། སྐབས་དེ་དུས་ད་ང་ཚོ་ཕྱོགས་རིས་མིག་ཤེལ་ཟེར་ནས་མི་འདུག་འོ་ད་དེ་ཚོའི་ཅིག་ཡང་སྤོབས་པ་དེ་ཚོ་མར་ཞིག་འགྲོ་ཡ། ཨ་ནི་གཟུར་གནས་ཀྱི་མཁས་པའི་དབང་པོ་དེ་ཚོ་ཐུགས་དགྱེས་པོ་ཡོང་ཡ། ལྷག་པར་དུ་ད་དགེ་འདུན་སྟོང་ཕྲག་མང་པོ་ཡོད་རེད། དེའི་ནང་ལ་གཙོ་བོ་གཞུང་ཆེན་ཁག་གི་གསན་བསམ་སློབ་གཉེར་གནང་མཁན་གྱི་གྲྭ་གཞོན་ཡིན་པ་ཡིན་ཙང་། ད་དེ་ཚོ་ང་ཚོ་བློ་གསར་དོན་གཉེར་ཅན་དེ་ཚོ་ལ་ཅིག་མན་ངག་གིས་ཚིམ་པ་མཛད་ལ་སོགས་པ། འོ་ད་དེ་འདྲའི་ཐོག་ནས་གང་ལྟར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་དགེ་འདུན་སྟོང་ཕྲག་འདུས་པའི་དབུས་ལ་ཡང་བགྲོ་གླེང་གནང་བྱས། དེ་འདྲ་བྱས་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་གནང་བ་རེད། ད་དེ་དང་མཉམ་དུ་ཡང་ང་ཚོ་དུས་དེ་ལ་ཆ་བཞག་པ་ཡིན་ནའི། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་ལྟ་གོར་ཁ་རྒྱལ་པོའི་ཁོངས་གཏོགས་ནས་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལ་ཡང་ཕྱག་གསོལ་བཏབ་པ་ནང་བཞིན། ད་ང་ཚོ་བལ་ཡུལ་གྱི་ཕྱོགས་ལ་ཡང་ནང་པའི་བསྟན་པ་རིན་པོ་ཆེ་འདི་ཉིད་ད་ཉིན་མོ་ནང་བཞིན་ཅིག་ག་རེ་ཟེར་རེད། ད་དར་ཁྱབ་ཡོང་ཡག་གི་ཆེད་དུ་དང་། ཨ་ནི་ནང་པའི་ང་ཚོ་བསྟན་པ་རིན་པོ་ཆེ་འདི་ད་ཕྱོགས་དང་མཚམས་ལ་ཡང་དར་རྒྱས་ཡོང་ཡག་ཆེད་དུ། ད་ང་ཚོ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གླེགས་བམ་ཆ་ཚང་ཅིག་ང་ཚོ་དཔེ་རིས་གླེགས་བམ་དང་བཅས་པ་ཅིག་གི་ཆ་ཚང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་བཀའ་རྒྱ་དང་མཉམ་དུ། ཨ་ནི་བོད་གཞུང་རང་ནས་ང་ཚོ་རྩིས་དྲུང་ད་ལྟ་སྲིད་སྨད་འཕྲིན་ལས་བསྟན་པ་ཟེར་དེ་ཕུལ་ག་བཏང་བྱས། ཡང་བལ་ཡུལ་ཕྱོགས་ལ་ཡང་ང་ཚོ་ནང་བསྟན་གྱི་བསྟན་པ་དར་ཡག་ཆེད་དུ་ཡང་བཀའ་འགྱུར་ལ་སོགས་པ་གསོལ་རས་གནང་ཡ་དེ་འདྲའི་མཛད་པ་ཅིག་བསྐྱངས་གནང་ཤག་ལགས། ལགས། ཏག་ཏག་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ད་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་གནང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ཐོག་ལ་ཡང་ངོ་སྤྲོད་གནང་བ་ཅིག་ཡོད། ས་ཁྱི་1898ལོར་༸གོང་ས་ཆེན་པོ་ཕྱི་ལུགས་ལྷ་ལྡན་སྨོན་ལམ་ཆེན་མོར་ལྷ་རམས་མཚན་བཞེས་མཛད་རྒྱུའི་གདན་ས་འབྲས་སེ་དགའ་གསུམ་ནས་གྲྭ་སྐོར་མཚན་རྟགས་དམ་བཅའ་གནང་བར་ཆིབས་བསྒྱུར་བསྐྱངས། སྐུ་མདུན་གྱི་གྲྭ་སྐོར་གདན་ས་སེ་འབྲས་གསུམ་ལ་གྲྭ་སྐོར་དམ་བཅའ་གནང་ཡག་དེ། དགའ་ལྡན་དུ་བཞུགས་རིང་འགོག་པ་རིའི་ཤར་ཕྱོགས་སུ་གསང་སྟབས་ཀྱིས་བྱོན་ཏེ། དགའ་ལྡན་གྱི་རི་གཅིག་གི་སྟེང་ནས་རྒྱལ་བ་རིན་པོ་ཆེས་ད་གཏེར་ཅིག་བཞེས་ཡོད་རེད། དེ་ཙང་རྗེ་རིན་པོ་ཆེའི་དབུ་ཞྭ་གཅིག་དང་སྐུའི་ཆབ་བླུགས་གཅིག་གཏེར་ནས་བཞེས་པ་རེད་ཟེར་བ་རེད། ད་ལོ་ཁམས་དེ་རྒྱལ་བ་རིན་པོ་ཆེ་གྲྭ་སྐོར་བྱོན་གནང་གི་ཁ་ཐུག་དེ་རེད། ལོ་འདིར་ཨི་ཅིན་ཐོར་གོད་དཔོན་ཐུ་ལི་ལགས་ཀྱི་ངོ་སྐོར་དང་འབྲུག་པ་ཀ་ཆུ་ཨོ་རྒྱན་ཅན་མཇལ་བར་གདན་གསོལ་དང་བྱ་བྲལ་བཀའ་ཆོས་སོགས་གནང་བ་དང་། སེར་སྨད་རྒྱལ་ཐང་སྤྲུལ་སྐུ་སློབ་གཉེར་ཟིན་ཏེ་རང་ཡུལ་དུ་སྐྱོད་སྐབས་མཁན་པོའི་གཟེངས་བསྟོད་དང་ཆོ་ལོ་བསྩལ་ས། རྒྱལ་མཆོག་ལྔ་པ་ཆེན་པོས་གདན་ས་གསུམ་གྱི་ནང་ལ་གླིང་བསྲེའི་དམ་བཅའ་མ་གཏོགས་ཅིག་ལྷ་རམས་དམ་བཅའ་བཞེས་ཡོད་མ་རེད། རྒྱལ་མཆོག་བདུན་པས་འབྲས་སྤུངས་ལ་གླིང་བསྲེའི་དམ་བཅའ་བཞེས་ཡོད་རེད། གླིང་བསྲེ་ཟེར་མཁན་འདི་འདི་རེད། དགོན་པའི་ནང་ལ་མཚན་ཉིད་ཀྱི་གླིང་བསྲེ་ཟེར་དམ་བཅའ་བཞེས་ཡ་ཅིག་ཡོད་རེད། ད་འདི་ནང་རེད། ལྷ་རམས་པ་མ་བཞེས་པའི་ལོ་རྒྱུས་རེད། ད་འདི་ནང་བཀོད་ཡོད་པ་རེད། ད་རྒྱལ་བ་ཐུབ་བསྟན་རྒྱ་མཚོས་གདན་ས་གསུམ་ལ་གྲྭ་སྐོར་གནང་ངས་མ་ཚད་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཨ་ནི་ལྷ་རམས་ཀྱི་དམ་བཅའ་བཞེས་བྱས་གནང་རེད། རྒྱལ་བ་ད་སྐུ་ཕྲེང་13པས་རྒྱལ་དབང་མཆོག་སྔ་ལོ་གདན་ས་གསུམ་ལ་གཞུང་ཆེན་བཀའ་པོད་ལྔའི་རྩོད་པའི་གྲྭ་སྐོར་དང་དམ་བཅའ་གྲུབ་སྟེ་ས་ཕག་1899ལྷ་ལྡན་སྨོན་ལམ་ཆེན་མོ་ལུང་དང་རིགས་པར་སྨྲ་བའི་མཁས་པ་བརྒྱ་ཕྲག་དུ་མའི་དབུས་སུ་ལྷ་རམས་དམ་བཅའ་ཆེན་མོ་ལེགས་པར་འཇོག་པར་མཛད་དེ་མཚན་སྙན་ས་གསུམ་ན་མཉམ་པར་སྒྲོགས་ཤིང་དེ་ལྟར་ཡང་ལོ་སྔ་ཕྱིར་བྱས་ལྟས་ཀྱི་ངོ་ཡོད་འདྲའི་མཚན་ལྟས་ངན་པ་རིམ་བྱུང་དང་ས། ད་འདིའི་ཁ་ཐུག་ཏུ་བ་རྒྱལ་བ་རིན་པོ་ཆེའི་མཚན་ལམ་ཡག་པོ་མ་བྱུང་བ་བྱས་ཨ་ནི་བྱས་ལྟས་ཀྱི་རྣམ་པ་ཞེ་དྲག་ཡོང་གི་ཡོད་རེད། སྔ་ལོ་གོར་ཁའི་སྲིད་བློན་བི་རི་བསམ་ཤེས་ནས་སྐྱབས་ཞུས་ལྟར་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོད་ཆ་ཚང་ན་བཟའ་གདོང་ཚར་གླེགས་ཤིང་བཅས་སྤུས་དག་ཅིག་བལ་ཡུལ་སྤྱིའི་དད་རྟེན་དུ་འབུལ་བར་བཀའ་ཡིག་དང་བཅས་རྩེ་དྲུང་སེར་སྨད་འཕྲིན་ལས་བསྟན་པ་བལ་ཡུལ་དུ་ཆེད་རྫོང་གནང་བ་ས། གོར་ཁ་སྲིད་འཛིན་ནས་ས་ཆ་ཚང་ད་དེའི་ཐུགས་རྗེ་ཆེ་ཟེར་གྱི་གོར་ཁའི་ནང་ནས་ཀེབ་ཊན་གཅིག་གི་གདོང་ལ་གླང་ཆེན་གཅིག་དང་ཆིག་པ་ཏི་པི་ཅག་ཏི་པི་ཅག་ཟེར་དུས་ད་རྒྱ་གར་ནང་གི་རྟ་ཆེན་པོ་འདི་ཚོ་ཏི་པི་ཅག་ཏི་པི་ཅག་ཟེར། འདི་རྒྱ་གར་སྐད་ཡིན་ན་ག་རེ་སྐད་ཡིན་ན་བོད་པའི་ཁ་ལ་འདི་འདྲ་འཇོག་རེད། ཏི་པི་ཅག་ཟེར་གི་རེད། རྒྱ་གར་གྱི་རྟ་ཆེན་པོ་འདི་བོད་ནང་ལ་འཇོག་དུས་ཏི་པི་ཅག་ལས་ཤག་ཟེར་བྱས། ལགས་འོང་། ད་དེ་ནས་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་25བྱོན་གནང་པའི་སྐབས་ལ་ཡིན་པ་ཡིན་ན་དགེ་ཚུལ་གྱི་བསླབ་སྡོམ་སྩལ་གནང་ཡ་དང་དེ་བཞིན་ལྷོ་གནས་ལ་ཞབས་སོར་འཁོད་གནང་ཡོད་ས་རེད་བ། ལོ་25ལ་ཕེབས་པ་ད་ལྟ་ང་ཚོ་བོད་ལ་བྱས་པ་ཡིན་ན་ལྕགས་བྱི་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1900ཐམ་པ་ལོ་ལ་འཁེལ་གྱི་ཡོད་རེད། ལོ་དེ་ལ་ཡང་ད་ལྟ་ང་ཚོ་རབ་བྱུང་དང་བསྙེན་རྫོགས་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་བསྟན་པའི་རྩ་བ་སོ་ཐར་གྱི་སྡོམ་རྒྱུན་ཡིན་པ་ཡིན་ཙང་ད་འདི་སྤེལ་ཡག་གི་ཆེད་དུ་ཨ་ནི་འདི་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་མཁན་པོའི་གནང་སྒོ་དེ་གས་གནང་ཡག་གི་ད་སྐབས་སུ་བབས་པ་རེད། དེ་འདྲའི་སྐབས་སུ་བབས་པ་དེ་འདྲ་གཟིགས་པ་ཡིན་ཙང་ཐོག་མར་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་མཛད་པ་འཕྲིན་ལས་ནང་ནས་གལ་གནད་ཆེ་ཤོས་གཅིག་དེ་ང་ཚོ་ཁ་སང་འཁྲུངས་རབས་གསུང་ཚིག་ནང་ལ་ཡོད་པ་ནང་བཞིན་རེད། མཁས་གྲྭའི་གསར་གཏོད་སོར་རྟོག་ཡོངས་ཁྱབ་མཛད་ཟེར་དེ་རེད། དེ་ཡིན་དུས་ད་སོ་སོར་སྡོམ་པའི་ང་ཚོ་སྡོམ་པའི་སྡོམ་རྒྱུན་འདི་ད་དགེ་ཚུལ་སློང་གི་སྡོམ་པ་འདི་ཡོངས་ཁྱབ་ལ་ཡང་བསྩལ་གནང་བ་རེད། དེའི་ད་ཐོག་མ་ལ་ཡང་ང་ཚོ་ད་ལྟ་ཡོངས་འཛིན་ཚེ་མཆོག་གླིང་གི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སྤྲུལ་སྐུ་ད་ལྟ་ཚེ་མཆོག་གླིང་གི་སྤྲུལ་སྐུ་རེད། དེ་ནང་བཞིན་གྱི་མངའ་རིས་སྤྲུལ་སྐུ་ལ་སོགས་པ་དང་དེ་མ་ཡིན་པའི་ང་ཚོ་དགེ་འདུན་པ་ཁ་ཤས་ཅིག་ལ་ཡང་ཨ་ནི་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་བསླབ་སྡོམ་བསྩལ་བ་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་དགེ་ཚུལ་སློང་གི་བསླབ་སྡོམ་བསྩལ་བ་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་ནས་བྱས་པ་ཅིག་གི་ད་དགེ་ཚུལ་སློང་གི་སྡོམ་པ་དེ་སྟོང་ཕྲག་མང་པོ་ཅིག་སྒྲུབ་གནང་བྱས་བསྟན་པའི་ད་རྩ་བ་ལ་ཡང་ག་རེ་ཟེར་རེད། ད་མཛད་པ་ཧ་ཅང་གི་ཆེན་པོ་བསྐྱངས་གནང་ཡོད་རེད། དེ་ནས་ལོ་དེ་ལ་ཡང་ང་ཚོ་གངས་ལྗོངས་ལྷ་ལྡན་གྲོང་ཁྱེར་ནས་ཨ་ནི་ཆིབས་ཞལ་བསྒྱུར་བྱས་ད་རྒྱལ་མཆོག་སྐུ་གོང་མ་ཚོས་ལྷོ་གནས་ཕྱོགས་ལ་ཡང་ཆིབས་བསྒྱུར་གནང་སྲོལ་དང་ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་གཉིས་པའི་སྐབས་ལ་ཆ་བཞག་པ་ཡིན་ན་མངའ་དྭགས་རྒྱལ་གསུམ་ལ་སོགས་པ་ཕྱག་བཏབ་བྱས་དམིགས་བསལ་གྱི་བདག་འཛིན་གནང་ཡག་གི་དགོན་སྡེ་ཁག་མང་པོ་ཞིག་ལྷོ་གནས་ཕྱོགས་ལ་ཡོད་པ་ཡིན་ཙང་དེ་ཚོ་ལ་ཡང་ད་མི་ཕྱིས་སུ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལྷོ་གནས་དང་སྦྲགས་ཏེ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་ཀྱང་ལྷོ་ཁའི་ཕྱོགས་ལ་ཡང་ཆིབས་བསྒྱུར་གནང་བྱས། ཐོག་མར་དེ་གདན་ས་དགའ་ལྡན་ལ་ཡང་ཕེབས། དེའི་བརྒྱུད་ནས་ད་ང་ཚོ་མལ་གྲོ་གུང་དཀར་དང་དེ་ནས་ཡང་ལྷོ་ཁ་འོལ་ཁ་དང་ལྷོ་ཁ་ཆོས་འཁོར་རྒྱལ་དང་རྩེད་ཐང་དང་ཡར་ཀླུང་དང་བསམ་ཡས་དང་དེ་ནང་བཞིན་ད་ལྟ་གནས་ཆེན་ཙཱ་རི་ཏྲའི་རྩེ་སྐོར་ལ་སོགས་པ་དེ་ཚོ་ལ་ཡང་གནས་གཟིགས་ལ་ཕེབས་བྱས། ད་གནས་གཟིགས་ལ་ཕེབས་པའི་སྐབས་ལ་ང་ཚོ་ལྷོ་ཁའི་ཕྱོགས་ཀྱི་དགོན་སྡེ་ཁག་གི་ད་རྟེན་མཆོག་སྤྱན་སྔ་ལ་ཡང་མཆོད་སྤྲིན་ཕུལ་གནང་ཡ་རེད། དགེ་འདུན་འདུས་པ་རྒྱ་མཚོ་ལ་ཡང་བསྙེན་བཀུར་མང་འགྱེད་ཕུལ་གནང་ཡ་རེད། ཨ་ནི་ལྷོ་ཁའི་ཕྱོགས་ཀྱི་མང་ཚོགས་སེར་སྐྱ་ཚོ་ལ་ཡང་སེར་སྐྱ་མང་ཚོགས་ད་སྟོང་ཕྲག་མང་པོ་ལ་ཡང་ཅིག་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་ལ་སོགས་པ། འོ་ད་ཆོས་སྲིད་ཚང་མའི་ལོག་གི་ཅིག་ག་རེ་ཟེར་རེད། མཛད་པ་འཕྲིན་ལས་ཧ་ཅང་རྒྱས་པོ་བྱུང་ཡོད་རེད། འོ་ད་དེ་གས་གྲུབ་པའི་རྗེས་ལ་ཡང་ཨ་ནི་ལྷ་ས་ལ་ཚུར་ཕེབས། ཨ་ནི་དེ་མ་ཡིན་པའི་ང་ཚོ་ཡང་ལོ་འདི་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་སྒོ་མང་མཚན་ཞབས་རྡོ་རྗེ་དབྱིབས་ཨུ་རུ་སུའི་གོང་མ་ད་ལྟ་ཧྲང་རོང་ས་ལ་ཡང་ཅིག་འཚམས་འདྲི་སྐོར་གཏོང་གནང་ཡ་ལ་སོགས་པ་དེ་འདྲའི་གི་མཛད་པ་འཕྲིན་ལས་བསྐྱངས་གནང་ཤག་ལགས། ལགས། ཏག་ཏག་ཡང་སྐབས་དེ་དུས་ཀྱི་གནས་ཚུལ་ཐོག་ལ་ཞུས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལྷོ་གནས་ལ་ཕེབས་པ་དང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་གའི་གི་ཐོག་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག། ལྕགས་བྱི་1900ལོ་དེ་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཀྱི་ཐུགས་འགན་བསྐྱེད་བཞེས་གནང་། སེ་འབྲས་ཀྱི་གྲྭ་པ་དེ་ཚོ་གནང་གྲུབ་ནས་ཡིན་གཅིག་མིན་གཅིག་ཆོས་འཁོར་རྒྱལ་ལ་ཆོས་གནང་དགོས་རེད། དེ་རྒྱལ་བ་ཚང་མའི་ལམ་རབ་ཅིག་ཡིན་པ་འདྲ། བྱས་ཙང་ད་དེའི་ཆིབས་བསྒྱུར་གནང་བའི་སྒང་ལ་ཚུར་ཕེབས་པའི་སྒང་ལ་རྒྱལ་བ་རིན་པོ་ཆེ་བསམ་ཡས་ལ་ཕེབས་དུས་ལྷ་འབྲུམ་མྱོང་བ་རེད། ལྷ་འབྲུམ་སྐུ་ལྗིད་པོ་ཅིག་མྱོང་ནས་ཡིན་ནའི་ཡང་དྭངས་སྐྱེད་བཞེས་བྱས་ཨ་ནི་ཚུར་ཕེབས་པའི་ལོ་རྒྱུས་དེ་རེད། ད་ལྷ་འབྲུམ་མྱོང་སོང་ཟེར་རབ་ཅིག་ད་འདི་སོག་པོའི་དཔོན་པོ་ཅིག་གི་ཡིག་ཆ་ཅིག་ནང་ལ་ནི་ལྷ་འབྲུམ་མྱོང་ནས་པའི་སྐུ་ལྗིད་པོ་ཞེ་པོ་བྱུང་བའི་ལོ་རྒྱུས་གསལ་པོ་ཞེ་པོ་ཅིག་བརྒྱབ་ཤག། ཁོང་བསམ་ཡས་ལ་ཕྱིན། བསམ་ཡས་ཕྱིན་པའི་སྒང་ལ་སྔོན་མ་རྒྱལ་བ་རིན་པོ་ཆེ་མཇལ་མྱོང་། འདི་ནས་ཚུར་ཕེབས་དུས་པའི་ཞལ་རས་ཅིག་དང་པའི་ལྷ་འབྲུམ་གྱི་ཐོག་པའི་ནག་པོ་ཆགས་ནས་པའི་སེམས་སྡུག་བྱས་ཁོང་ཚོ་གང་ག་ངུ་ཤག་བརྒྱབ་པའི་ལོ་རྒྱུས་མང་པོ་ཅིག་ཁོང་གི་རྣམ་ཐར་ནང་ལ་བྲིས་ཤག། དེ་ཙང་ཁོང་བསམ་ཡས་ལ་ཕྱིན་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕྱིན་འདུག། རྒྱལ་བ་རིན་པོ་ཆེ་ལྷ་འབྲུམ་དྭངས་ལ་མ་དྭངས་ལ་ཁོང་མཇལ་ཁ་གནང་ཡིན་པ་འདྲ། བྱས་ཙང་ཁོང་གི་རྣམ་ཐར་ནང་ལ་ཞེ་པོ་ཅིག་བྲིས་ཤག། བསམ་ཡས་ལ་མཇལ་བྱུང་། སྐབས་འདིའི་སྒང་དེ་རྡོ་རྗེ་དབྱིབས་དེ་བོད་ལ་འབྱོར་ནས་ད་ཨུ་རུ་སུ་དང་འབྲེལ་བ་ཅིག་ཏན་ཏན་གནང་གི་ཡོད་རེད། འདི་ནང་འདི་དབྱིན་ཇིས་བལྟས་ཏེ་དོགས་པ་བྱས་ནས་ཁོང་ཕར་བོད་ཚུར་བོད་ཆོག་པ་འདྲ་མང་པོ་བྱུང་ཤག། ཁོང་ཡིན་རྒྱུ་ཐོར་གོད་རྒྱལ་པོས་དབྱིན་པོ་མི་ནག་ཐོར་གོད་རྒྱལ་པོས་འདི་ཞུ་བའི་སྒང་ལ་རྒྱལ་བ་རིན་པོ་ཆེ་མཚོ་བོད་ཆིབས་བསྒྱུར་ཞུ་བའི་སྒང་ཁོང་མི་ནག་ཡོང་བ་རེད། འདི་ནས་འབྲས་སྤུངས་ལ་གྲྭ་པ་བྱས། འབྲས་སྤུངས་སྒོ་མང་ང་གྲྭ་པ་བྱས། ཨ་ནི་ཁོང་མཚན་ཉིད་དེ་ཡག་པོ་ཡོད་པ་འདྲ་འདུག་ག། ཨ་ནི་མཚན་ཞབས་ནང་སླེབས་རེད། མཚན་ཞབས་ནང་སླེབས་རྗེས་རྒྱལ་བ་རིན་པོ་ཆེ་དགའ་ཆེན་ཡ་སྐུ་བཅར་སླེབས་འགྲོ་སླེབས་འགྲོ་བྱས་བསྡད་ཡོད་རེད། ཨ་ནི་འདི་ཚང་འདི་བརྒྱུད་ནས་ཕར་ཚུར་བཀའ་མོལ་འགྲོ་གི་ཡོད་འདྲ། ཁོང་གི་སོག་ཡུལ་ལ་ཐེངས་ཁ་ཤས་ཕེབས་པའི་ལོ་རྒྱུས་འདུག། ཁོང་གི་འདི་ཚོའི་ནང་ལ་ཨ་ནི་ཞུ་བ་ཞུ་གི་ཡོད་རེད། ད་ག་རེ་ཡིན་ནའི་བོད་དེ་དབྱིན་ཇིས་བས་ག་ལེ་ག་ལེ་ཟས་མི་ཡོང་ང་། དབྱིན་ཇི་དེ་བས་ཞེ་པོ་ཅིག་ལྟ་གི། ཏན་ཏན་དབྱིན་ཇི་དངོས་གནས་ཀྱི་བསམ་པའི་ནང་ལ་བོད་དེ་ཟ་ཡག་གི་བསམ་བློ་ཡོད་དང་མེད་དང་ནི་ང་ཚོས་ལབ་ཐུབ་ཀྱི་མ་རེད། མ་གཏོགས་ཅིག་སོ་པ་ལ་ཞེ་པོ་ཅིག་བཏང་གི་ཡོད་རེད། ད་དབྱིན་ཇི་བོད་དེ་ག་འདྲས་འདུག། ད་རྒྱ་མིའི་ཤུགས་མེད་ནའི་ཡོད་མདོག་མདོག་ཅིག། ཕྱི་རྒྱལ་གང་ག་ལོག་ལ་རྒྱ་ནག་གི་ཤུགས་ཡོད་མདོག་མདོག་ཅིག་བསྟན། དབྱིན་ཇིའི་ནང་གི་གནད་དོན་དེ་ཧ་མ་གོ་བྱས་བོད་ནང་ལ་རྒྱ་མིའི་ཤུགས་ཡོད་དང་མེད་དང་། ད་ག་ནང་བཞིན་གྱི་ཨུ་རུ་སུ་ཤུགས་ཡོད་དང་མེད་དང་ཧ་མ་གོ་བྱས་སོ་པ་དེ་ཡང་སེ་བཏང་། བྱས་ཙང་ད་ཕྱི་ནང་ཚང་མ་ལོག་ལ་དོགས་པ་གནང་དགོས་ཡ་ཅིག། བོད་གཞུང་གི་དོགས་པ་གནང་ནི་ཨ་ནི་རྟག་པར་རེ་ཞིག་ཨ་ནི་ད་མི་རིགས་ཚང་མ་ལོག་ལ་བརྟག་དཔྱད་བྱེད་དགོས་རེད། ད་འདིའི་ཁ་ཐུག་དེ་རི་པིན་གྱི་ཀ་ཝ་ཀུ་ཅི་ད་གིན་ཞུས་པ་ཡིན་པ། ཀ་ཝ་ཀུ་ཅི་དེ་ཡིན་ན་མ་འདི་བྱས་ནས་ཡོང་བ་རེད། ལ་དྭགས་ཀྱི་མིའི་བཟོ་ལྟ་བྱས་ནས་ཡོང་ནས་ཨེམ་ཆི་རབ་ཅིག་གཏོགས་ཤིང་གི་རེད། ལ་དྭགས་ཨེམ་ཆི་ལ་དྭགས་ཨེམ་ཆི་ཟེར་མིང་འདི་འདྲ་ཞིག་བཏགས་བྱས་ཡོང་ནས་སེ་ར་དཔེ་ཐུབ་ཁང་ཚན་ལ་གྲྭ་པ་བྱས་བསྡད། ཨ་ནི་ལྷ་སའི་ནང་དུ་བ་སར་ཅན་དར་དཱ་སི་གིས་འདི་བཟོས་བཞག་ཡོད་རེད། ངོ་ཤེས་འདི་འདྲ་བཟོས་བཞག། འདི་ཚོ་ལ་དྲི་བ་བྱས་བྱས། ཨ་ནི་བོད་ཀྱི་ནང་ལ་ག་རེ་འདུག་ག་འདྲས་འདུག་ཟེར་འདི་ག་འདི་གང་ག་ཡི་གེ་འདི་ཁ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 ་ལ་རྒྱ་གར་ལ་བཏང་གི་ཡོད་རེད། བྱས་ཙང་ཐོར་གོད་དཔོན་པོས་མི་སྣ་ཡ་ཨ་མོ་བརྒྱ་ཙམ་ཅིག་གི་ནང་ལ་ད་འབུལ་བ་བྱས་འབྱོར་ཡོད་རེད། ད་ཁོང་གིས་ཨ་མོ་བརྒྱ་དེ་འབྱོར་བ་རེད་པ། ལྷ་སར་འབྱོར། ཁྲོམ་གཟིགས་ཁང་གི་ཐང་སྟེང་དེ་སྒང་ལ་ཨ་མོ་དེ་དེ་བབས་ཡོད་འདྲ། བྱས་ཙང་ཨ་མོ་བརྒྱ་ཐམ་པ་འབྱོར་སོང་། དེ་དེ་ཚང་མ་ཨུ་རུ་སུ་གི་ལག་ཆ་རེད་ཟེར་གྱི་ད་སྤོ་བ་ཡིག་འདི་འདྲ་ཅིག་བཏང་ཡོད་རེད། ཀ་ཝ་ཀུ་ཅི་གིས་ནང་ལོགས་ག་རེ་ཡིན་མིན་མ་ཤེས་མ་བྱས། ཨ་མོ་བརྒྱ་ཐམ་པ་ད་འབྱོར་ཡོད་རེད། ཡོད་རེད་དེ་ནང་ལོགས་དེ་ག་དེ་ལག་ཆ་རེད། ཨུ་རུ་སུ་གི་ལག་ཆ་རེད་ཟེར་ནས་ཁོང་གིས་ཡི་གེ་ནང་ལ་འདི་བརྒྱབ་ཡོད་རེད། ཡི་གེ་འདི་ཚོ་ང་ཚོས་མཐོང་བྱུང་། དེ་བས་རྗེས་མ་རྒྱ་གར་ཡིག་ཆའི་ནང་ལ་འདུག་ག། ད་ཁོང་གིས་དཀྲུག་ཤིང་རབ་འདི་འདྲ་བརྒྱབ་ཡོད་རེད། ད་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག། ཨ་ནི་སེ་རའི་ནང་ལ་ཨ་ནི་ད་སོག་པོ་འདི་གི་ཚང་མ་ཨུ་རུ་སུ་རེད་ཟེར་བ་རེད། ཁོང་སེ་རའི་ནང་ལ་ཐོར་གོད་སྤྱི་ཁང་ལ་ཨུ་རུ་སུ་གྲྭ་པ་གཅིག་གིས་རྗེས་མ་མ་གོ་གོ་འདུག། སེ་ར་ག་རེ་ཟ་བསམ་བློ་ཁང་ཚན་ནང་ལ་ཡང་སོག་པོ་འདི་འདྲ་ཡོད་རེད། ཡང་འདི་ག་དེ་ཨུ་རུ་སུ་གྲྭ་པ་གཅིག་གིས་རྗེས་མ་མ་གོ་གོ་འདུག། འབྲས་སྤུངས་ནང་ལ་གཅིག་གཅིག་འདུག། དགའ་ལྡན་ནང་ལ་གཅིག། ད་འདི་ནས་བཀྲ་ཤིས་ལྷུན་པོའི་ནང་ལ་གཅིག། ཁྱེད་ཨུ་རུ་སུ་གྲྭ་པ་40ཞེ་གྲངས་ཅིག་མིང་བཏགས་ཡོད་རེད་ཁོང་གིས། ད་འདི་ག་དེ་སོག་པོ་རེད་མ་གཏོགས་ཨུ་རུ་སུ་དེ་མ་རེད། ད་འདི་ནང་ལ་ཐོར་གོད་སྤྱི་ཁང་ཟེར་གྱི་ཡོད་རེད། འདི་ནང་ལ་སོག་པོ་ཁ་ཤས་ཡོད་རེད། ད་འདི་ཐོར་གོད་པས་འདི་སོང་ཙང་ཁྲལ་ཕྲན་བུ་ཨུ་རུ་སུ་དང་འབྲེལ་བ་ཡོད་པ་མེད་འགྲོ་མ་གཏོགས་ཤིན་ཏུ་སོག་པོ་ཡིན་ཚད་ལ་གང་ག་ཁོང་གིས་ཨ་ནི་སོ་པ་རེད་ཟེར་བཤད་ནི། ད་ཀ་ཝ་ཀུ་ཅི་ཕུང་ཞེ་དྲག་བརྒྱབ་ཡོད་རེད། ཀ་ཝ་ཀུ་ཅི་ཟེར་མཁན་འདི་རྗེས་མ་ག་རེ་ཟེར་དགོས་རེད། རྫིང་བུ་རུ་པའི་ཞེ་དྲག་ལུས་པ་རེད། སོ་པའི་གསར་འགྱུར་དེ་མ་དག་མང་པོ་ཅིག་སྤྲད་པ་ཁོས་ཨ་ནི་དབྱིན་ཇི་དོགས་པ་ཟ་ནས་ད་འདི་ནས་ཚུར་བོད་ནང་ལ་ཡོང་ཡག་གི་ཨ་ནི་དབྱིན་ཇི་ཤུགས་ཞེ་པོ་རྒྱག་དགོས་ཡག་དེ་རྐྱེན་འདི་འདྲ་ལ་ཐུག་དགོས་ཡག་རེད། ལོང་། ད་དེ་ནས་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་27ལ་ཆོད་གནང་པའི་སྐབས་ལ་ད་སྐབས་དེ་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྷ་སར་ཕེབས་པའི་དང་བསྟུན་གནང་རྗེས་བསླབ་སྡོམ་སྩལ་གནང་ཡ་དང་དེ་བཞིན་དགོན་པ་གསར་བཞེངས་གནང་ཡ་དང་དེའི་ཐོག་གི་ཡང་མཛད་འཕྲིན་རྒྱས་པོ་ཅིག་གི་བསྐྱངས་གནང་ཡོད་རེད་བ། ཨོ་ལགས་རེད། ད་ག་རང་ད་དགུང་ལོ་27ལ་ཕེབས་པ། བོད་ལོ་བྱས་པ་ཡིན་ན་ཆུ་སྟག་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1902ལོ་ལ་རེད། སྐབས་དེ་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྷ་སར་ཆིབས་བསྒྱུར་གནང་། རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་ནས་མཁན་པོ་དང་སློབ་དཔོན་གཅིག་ལྕོགས་གནང་རྗེས་སྐབས་དེ་དུས་དགའ་ལྡན་ཁྲི་གདན་ཟུར་རེད། ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་སོགས་པ་གང་ལྟར་དགེ་ཚུལ་ལུགས་ཀྱི་སྡོམ་པ་བཞེས་པའི་སྐབས་ལ་ད་མི་དགེ་འདུན་འདུལ་བ་འཛིན་པ་གྲངས་ཚང་བའི་དབུས་ལ་ཡ་ཨ་ནི་སྡོམ་པ་དེ་བསླབ་སྡོམ་འབུལ་བཞེས་གནང་དགོས་ཡོད་པ་ཡིན་ཙང་ད་དེ་ནང་བཞིན་བྱས་ནས་ཅིག་ཐོག་མར་དགེ་བསྙེན་གྱི་སྡོམ་པ་རེད། དེའི་རྗེས་ལ་ཡང་བར་མ་རབ་བྱུང་དེ་གཉིས་ད་སྔོན་དུ་འགྲོ་བའི་ཐོག་ནས་ཚིག་སྔ་མ་ང་ཚོ་དགེ་ཚུལ་གྱི་སྡོམ་པ་དང་བསླབ་གཞི་ཡོངས་སུ་རྫོགས་པ་དགེ་སློང་གི་སྡོམ་པ་བྱས་རིམ་པ་བཞིན་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡང་བསླབ་སྡོམ་དེ་ཚོ་འབུལ་གནང་བ་རེད། དེ་ནས་ལོ་འདི་ལ་ཡང་ང་ཚོ་མདོ་སྨད་ད་ལྟ་ཤ་ཡི་ཐང་ཟེར་དེ་ལ་ཡང་ལྷ་ཁང་ལྔ་ཙམ་ཅིག་གསར་བཞེངས་གནང་ཡོད་རེད། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཕྱག་བཏབ་པ་ནང་བཞིན། དེ་ནང་བཞིན་ང་ཚོ་ད་གཙང་སིམ་ལའི་ཁོངས་ལ་ཡང་ལྷ་ཁང་ལྔ་བྱས་དེ་ཚོ་དེ་འདྲའི་གསར་བཞེངས་གནང་ཤག། ལྷ་ཁང་གསར་བཞེངས་གནང་ཙམ་མ་ཟད། ལྷ་ཁང་ནང་ལོགས་ལ་ད་བཞུགས་སུ་གསོལ་རྒྱུའི་སྐུ་གསུང་ཐུགས་རྟེན་བྱིན་རླབས་ཅན་དེ་འདྲ་མང་པོ་ཞིག་རྒྱལ་མཆོག་སྐུ་ཕྲེང་13པ་རང་ཉིད་ཀྱིས་ཅིག་འབུལ་སྦྱོར་གནང་ཤག། ད་དེ་དང་ཕྱོགས་མཚུངས་པ་ཡང་ང་ཚོ་ལྷ་སའི་ཕྱོགས་ལ་ཆ་བཞག་པ་ཡིན་ན་ལྷ་ལྡན་གཙུག་ལག་ཁང་དང་བསམ་ཡས་གཙུག་ལག་ཁང་དང་ཨ་ནི་ཁྲ་འབྲུག་གཙུག་ལག་ཁང་ཞེས་ད་ང་ཚོ་ནང་པའི་ཆོས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་སྡེ་སྣོད་གསུམ་གྱི་ད་མཆོད་པའི་རྒྱུན་བཙུགས་སའི་གཙུག་ལག་ཁང་ལོ་རྒྱུས་ཐོག་ནས་རྒྱུན་རིང་པོ་ཡོད་པ་ཨ་ནི་སྐད་གྲགས་ཆེ་ཤོས་གསུམ་པོ་དེ་ལ་ཡང་ ཨ་ནི་དེ་གཙུག་ལག་ཁང་སོ་སོའི་ཨ་ནི་ཤར་ཕྱོགས་ལ་ཡང་གུ་རུ་དྲག་པོ་དང་གུ་རུ་ཞི་བ་དེ་ནང་བཞིན་སེང་གདོང་མ་ལ་སོགས་པ་དེ་འདྲས་ཀྱི་སློབ་དཔོན་མ་ཧཱ་གུ་རུའི་ད་ལྟ་སྐུ་བརྙན་འབུམ་ཕྲག་རེ་རེ་དེ་འདྲས་གསར་བཞེངས་གནང་བྱས་དེ་ཚོའི་རབ་གནས་ལ་རྒྱལ་མཆོག་སྐུ་ཕྲེང་13པ་རང་ཉིད་ཆིབས་བསྒྱུར་གནང་ནས་རབ་གནས་གནང་ཡ་ལ་སོགས་པ་དེ་འདྲས་གནང་བཞག་ལགས། ལགས་སོ། ད་སྐབས་དེ་དུས་ཆ་བཞག་པ་ཡིན་ན་ཡང་བོད་དང་ནི་རྒྱ་གར་ད་བཙན་བཟུང་བྱེད་མཁན་གྱི་དབྱིན་ཇིའི་གཞུང་བར་དུ་ལ་ད་རིམ་པས་ཡང་འབྲེལ་བ་ཅིག་ཡོང་གི་ཡོད་རེད་ལ། ད་དེ་གས་ཀྱི་ཐོག་ནས་ཡང་དབྱིན་ཇིའི་དམག་གི་སྟོབས་ཤུགས་དེ་ནི་བོད་ནང་ལོགས་སླེབས་ཡ་ད་དེ་འདྲས་ཀྱི་ཉེན་ཁ་ཅིག་ཆགས་ཀྱི་ཡོད་ས་རེད་བ། 1903 གྱི་ལོ་ལ་ཡང་དབྱིན་ཇིའི་དམག་དེ་ནི་བོད་ཀྱི་གམ་པ་བར་ལ་འབྱོར་བ་དང་དེ་གས་ཀྱི་ཐོག་ལ་ཆ་བཞག་ནས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་བོད་གཞུང་གིས་ཨ་ནི་པའི་འབྲེལ་བ་རྒྱག་ཡ་ཡ་ཡོད་གནང་གི་ཡོད་རེད་ཟེར་ཏེ། མི་བཀའ་བཏང་ནས་ཡ་ཡོད་གནང་གི་ཡོད་རེད་ཁོང་ཚོས། ད་གྲོ་མོའི་ནང་ལ་སྐུ་ཚབ་གཉིས་བཞག་ག་ན། དངོས་སུ་འབྲེལ་བ་བྱེད་ག་ཡོང་དུས་མ་བྱས་པ་བྱས་ཡང་ཀར་ཀོར་ཀར་ཀོར་བྱས་འགྱངས་ཤོར། ཨུ་རུ་སུའི་ནང་ནས་ངན་ལབ་བྱེད་ཀྱི་མེད་དམ་སྙམ་པའི་དོགས་པ་ཆེ་རུ་ཕྱིན་པ་དང་། མཚན་ཤོས་ངག་དབང་བློ་བཟང་ཀྱང་ལྷ་སར་འབྲེལ་བ་ཞུ་གི་ཡོད་པ་བཅས་ཀྱི་རྐྱེན་ལས། ལོར་ཌི་ཀར་སན་ནས་བོད་དང་དབྱིན་ཇི་ཞི་བའི་ཐོག་ནས་བཀའ་མོལ་ཞུ་ཐབས་མེད་པ་རེད་ཟེར། ད་ཞི་བའི་ཐོག་ནས་ཞུ་ཡ་ཡོད་མ་རེད་ཟེར། ད་དྲག་པོ་བྱེད་ཤོག་ལོར་ཌི་ཀར་སན་གྱིས་བོད་ནང་ལ་དྲག་པོ་བྱེད་ཡ་ཡོད་བློ་ཐག་བཅད་པ་རེད་ཟེར་བ་རེད། ཀར་ནལ་ཧྥ་རན་སི་ཡང་ཧ་སི་བན་འགོ་ཁྲིད་བྱས་ཏེ་དྲག་པོའི་དོན་གཅོད་པ་ཞིག་ལ་བོད་ལ་གཏོང་རྒྱུ་ཐག་གཅོད་བྱས་པ་རེད་ཟེར། ཆུ་ཡོས་1903 ཟླ་བ་དྲུག་པའི་ནང་འབྲས་ལྗོངས་བརྒྱུད་ལྷ་སར་གནས་ཚུལ་གསན་ཡ་ལ་ཟེར། ཀར་ནལ་ཡང་ཧ་སི་བན་དང་དམག་མི་བཅས་ལ་ཆེན་བརྒྱུད་གམ་པ་རྫོང་དུ་བོད་འབྲས་ཚོང་གི་བཀའ་མོལ་ཞུ་བར་ཐོན་གྱི་ཡོད་ཚུལ་གསན་པ་རེད་ཟེར། གཞུང་དེ་འབྱོར་བ་ད་ག་གུར་བརྒྱབ། ཨ་ནི་ལྕགས་སྐུད་ཟ་མ་རང་གོ་དུ་སུ་བརྒྱབ། ས་དོང་ཅིག་དང་བྲུས་ཟིང་ཆ་རབ་ཅིག་བཟོས་བྱས་འདི་འདྲ་བྱས་པ། ཨ་ནི་སྐབས་དེའི་དུས་དྲུང་བདག་གཉིས་ལ་ལྷ་ས་ནས་བོད་ལྗོངས་སྤྱི་ཚོགས་ཀྱི་ཛ་དྲག་གི་བཀའ་རྒྱ་ཞིག་གནང་ཡོད་རེད་ཟེར། ད་དྲུང་བདག་གཉིས་ལ་ལྷ་ས་ནས་བོད་ལྗོངས་སྤྱི་ཚོགས་ཀྱི་ཛ་དྲག་གི་བཀའ་རྒྱ་ཞིག་འབྱོར་བ་རེད། བཀའ་རྒྱ་འདི་ནང་ལ་འདི་གསུངས་ཡོད་རེད། དབྱིན་ཇིའི་ཞི་དྲག་གི་མི་རིགས་གཅིག་ཀྱང་བོད་ས་བརྒལ་ཏེ་བཏང་ཤོར་མེད་པ་དགོས་རྒྱུ་དང་། དབྱིན་ཇི་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་དགྲ་ཡིན་པ་མ་ཟད། གཞན་ས་ཟ་སེམས་རྒྱ་སྐྱེད་རིང་ལུགས་བྱེད་རྒྱུ་ཁོ་ན་ལས་ཡོད་པ་མ་རེད། དེ་ནི་སྔར་གོར་བོད་དམག་འཁྲུག་སྐབས་དབྱིན་ཇིས་ག་འདྲ་བྱེད་ཀྱི་ཡོད་པ་བོད་པར་ཉམས་མྱོང་ཡོད་ཅེས་དང་། དབྱིན་ཇིས་དངོས་འབྲེལ་བྱས་ཏེ་ཚོང་གི་བཀའ་མོལ་ཞུ་དགོས་པ་ཞིག་ཡིན་ན། ས་མཚམས་ལ་བཀའ་མོལ་ཞུས་ན་མི་འགྲིག་པ་གང་ཡང་ཡོད་མ་རེད། ཡིན་ན་ཡང་དབྱིན་ཇིས་མ་ཉན་པར་བོད་ཀྱི་ས་ཐོག་ཏུ་བཙན་འཛུལ་བྱས་པ་ཡིན་ན། བོད་གཞུང་ནས་དམག་མི་གཅིག་རྒྱབ་གཅིག་སྣོན་བྱས་ཏེ་བཀག་འགོག་བྱེད་ཀྱི་ཡིན་ཟེར་གྱི་བཀའ་རྒྱ་འདི་འདྲ་ཞིག་སླེབས། ད་དེ་ནས་བཀའ་རྒྱ་འདི་ཚོགས་འདུས་བཏང་ཡག་ལ་སྔ་སེ་བཏང་ཡོད་འདྲ་འདུག་དྲུང་བདག་གཉིས་ཀྱི་ལག་པར་འབྱོར་ཡག་འདི་གམ་པ་དབྱིན་ཇི་འབྱོར་ཚར་མ་གཏོགས་སླེབས་ཡོད་མ་རེད། བཀའ་རྒྱ་འདི་གཞིས་ཀ་རྩེ་དང་ཡང་རྩེ་དིང་རི་སོགས་ལ་ཡོད་པའི་བོད་དམག་རྣམས་ཕྱོགས་གཅིག་ཏུ་ཟླ་སྒྲིལ་གྱིས་འཐབ་འཛིང་ལག་ལེན་བསྟར་རྒྱུའི་གོ་སྒྲིག་བྱེད་ཀྱི་ཡོད་རེད་ཟེར། ད་བོད་ལྗོངས་ཚོགས་འདུའི་ནང་ནས་གདན་སའི་འཐུས་མི་གསུམ་ཡང་ཨ་ནི་དྲུང་བདག་ལས་སྣེའི་ཐོག་ལ་འབྱོར་བ་རེད། ད་དྲུང་ཆེན་མོ་ཅིག་དང་མདའ་དཔོན་འབྱོར་བ་འདིའི་ཕྱག་རོགས་ལ་གདན་ས་གསུམ་གྱི་འཐུས་མི་གསུམ་འབྱོར་བ་རེད། གནས་ཚུལ་ད་དེ་བཞིན་ཀར་ནལ་ཡང་ཧ་སི་བན་དང་དམག་མི་400ཐམ་པ་ཡང་གམ་པར་འབྱོར་བ་རེད་ཟེར། ད་དེ་བཞིན་ཨོ་ཀོ་ནར་གྱིས་ཁྲིད་པའི་དམག་མི་200ཐམ་པ་བཅས། ད་ད་ལྟ་400ཐམ་པ་ཡང་ཧ་སི་བན་གྱིས་ཁྲིད་ནས་ཁྱོན་དམག་མི་600ཐམ་པ་དང་ཨ་ནི་དཔོན་རིགས་དེ་ག་ཧ་སྟོད་མན་ཇུའི་ཨམ་བན་གྱི་སྐུ་ཚབ་ཡིན་ཞེས་ཟེར། ད་ཡང་ཨམ་བན་གྱི་སྐུ་ཚབ་ད་དབྱིན་ཇི་དང་ཨམ་བན་ཁོང་ཚོ་ཁ་ཐུག་ལ་འབྲེལ་བ་ཡོད་ཙང་ཨམ་བན་ཡོང་རྒྱུ་བྱས་པ་འདི་ལ་ཨམ་བན་ཡོང་མ་ཐུབ་པ་རེད་དེ། གཞིས་ཀ་རྩེ་ནས་སྐུ་ཚབ་ཅིག་བཏང་ཡོད་རེད། ཨམ་བན་གྱི་སྐུ་ཚབ་ཡིན་ཞེས་གཞིས་རྩེར་སྡོད་པའི་རྒྱ་དཔོན་ཧོ་ཀང་སི་ཟེར། ཧོ་ཀང་སི་འདིར་འབྱོར་བ་རེད། ད་གམ་པར་འབྱོར་བ་རེད། དབྱིན་ཇིའི་འདོད་པར་ལྷ་སར་སྡོད་པའི་ཨམ་བན་ངོ་མ་རང་ཡོང་གི་ཡོད་པའི་རེ་བ་བྱས་པ་དང་། བོད་གཞུང་སྐུ་ཚབ་ཚོས་ཟེར། དབྱིན་ཇིའི་དཔོན་དམག་རྣམས་ས་མཚམས་བར་ཕྱིར་ལོག་བྱས་པ་ཡིན་ན། བོད་ཕྱོགས་ནས་བཀའ་མོལ་ཞུ་ཡག་གི་འདོད་པ་ཡོད། གཞི་ནས་མན་ཇུའི་དཔོན་རིགས་ནི་དབྱིན་བོད་བཀའ་མོལ་ཞུ་བའི་བར་ལ་ཡོང་ཡག་གི་ཐོབ་ཐང་ཡོད་མ་རེད་ཅེས་སྤོ་བོ་ངོ་ཚ་ནས། ཧོ་ཀང་སི་གཟུགས་པོ་བདེ་པོ་མེད་པ་དང་གམ་པའི་ཆུ་འཕྲོད་མིན་བརྗོད་དེ་འཇམ་སྐད་ཀྱིས་གཞིས་ཀ་རྩེ་ལ་ལོག་པ་རེད་ཟེར། དེ་ཡང་དབྱིན་ཇི་ཕྱོགས་ནས་བརྗོད་རིགས་སུ་ཟེར། སྐུ་ཚབ་དབང་ཆ་ཡོད་པའི་སྐུ་ཚབ་ཡོད་རེད་དགོས་ཡོད་ཟེར་གྱི་ཡོད་རེད། དབྱིན་ཇི་ངོས་ནས། བོད་པ་ངོས་ནས་ས་ཆ་འདིའི་མིན། ས་མཚམས་ལ་ཡིན། ས་མཚམས་ལ་དམག་མི་འཐེན་ནས་ས་མཚམས་ལ་ཕར་ལོག་རོགས་གྱིས། ས་མཚམས་ལ་སྐད་ཆ་བྱེད་ཀྱི་ཡིན། ཨ་ནི་ཡིན་གཅིག་མིན་གཅིག་ཞལ་པས་དགོས་ཀྱི་ཡོད་ནས་ང་ཚོས་གདན་འདྲེན་ཞུས་ཡིན། ད་བོད་པ་ངོས་ནས་སྐད་ཆ་འདི་བཤད། དབྱིན་ཇི་ངོས་ནས་ཁྱེད་རང་ཚོ་དབང་ཆ་མི་འདུག་བཤད། ད་འདི་འདྲའི་སྒང་ལ་ཟླ་བ་གསུམ་ཕྱིན་པ་རེད། ད་ཟླ་བ་གསུམ་གྱི་རིང་བསྡད་པ་རེད་ཟེར། དེའི་རིང་དབྱིན་ཇིའི་དཔོན་དམག་རྣམས་ནས་དྲག་ཤུགས་བཙན་ངོམ་དང་། ཉེ་བའི་ས་ཆ་ཚང་མར་རི་འཛེག་པར་རྒྱག་པ། ས་ཁྲ་ལེན་པ། ཁྱི་ར་རྒྱག་པ། རྩ་བ་དང་འབྲས་བུ་མེ་ཏོག་སོགས་ལ་ཞིབ་འཇུག་བྱས་ཏེ་བསྡད་པ་རེད་ཟེར། དེ་ལ་ཡང་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཚབ་སྔགས་ཁང་མཁན་པོ་དང་རིམ་བཞི་ཞིག་ཀྱང་སླེབས་ཏེ་དབྱིན་ཇིའི་དཔོན་དམག་རྣམས་ལ་དབྱིན་དམག་གམ་པ་ནས་ཕྱིར་འཐེན་བྱེད་ཕྱོགས་བརྗོད་པ་སོགས་གང་ལྟར་ནམ་དུས་དགུན་ཁ་ཉེ་བ་དང་། ནང་དོན་དབྱིན་གཞུང་ནས་དམག་རྣམས་གནས་སྐབས་ཕྱིར་འཐེན་དགོས་པའི་བཀའ་འབྱོར་བར་བརྟེན། ཆུ་ཡོས་1903 ཟླ་བ་དགུ་པའི་ཚེས་པ་17ཉིན་གམ་པ་ནས་འབྲས་ལྗོངས་ལ་ལོག་པ་རེད་ཟེར། དབྱིན་ཇི་ད་དམག་འདི་ཕར་ཅིག་ལོག་པ་རེད། ལོང་ད་དེ་དུས་ཆ་བཞག་པ་ཡིན་ན་དབྱིན་ཇིའི་གཞུང་གི་ངོས་ནས་ཡིན་ནའི་ཡང་བོད་གཞུང་གིས་ནི་ཨུ་རུ་སུ་དང་ད་འབྲེལ་བ་བྱེད་ཀྱི་ཡོད་པ་དང་དེ་འདྲས་ཀྱི་དོགས་གཞི་བྱེད་ཀྱི་ཡོད་ས་རེད་ལ། བོད་ནང་ལོགས་ལ་ལྟ་ཞིབ་བྱེད་མཁན་ཡིན་ནའི་ལས་རིམ་པས་ད་འདུག་སེ་བཏང་ཡ་ད་དེ་འདྲས་ཅིག་ཡོང་གི་ཡོད་རེད། དེའི་ཐོག་ནས་མུ་མཐུད་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་ཡ་ལ་ནི་དབྱིན་ཇིའི་དམག་དེ་གམ་པ་བར་དུ་སླེབས་ཡོད་དུས་ག་ནས་རིམ་པས་ཡང་ཅིག་གི་བོད་དམག་གི་ཐོག་ནས་གྲ་སྒྲིག་བྱེད་ཡ་དང་ནི་བོད་དམག་ཕ་རི་བར་ལ་མངགས་གཏོང་གནང་ཡ་དེའི་རྗེས་ལ་ད་དབྱིན་ཇིའི་དམག་འབྱོར་བ་ཡང་འདི་གས་ཀྱི་ཐོག་ལ་མུ་མཐུད་ཡང་ངོ་སྤྲོད་འདུག་ཞིག་གནང་ཤག་ད་ལྷ་སར་བཀའ་ཤག་དང་ཚོགས་འདུ་ཐེངས་མང་པོ་མཇལ་འཕྲད་གནང་སྟེ་བཀའ་ཤག་གིས་རང་རེའི་གཏན་འཇགས་དམག་མི་དང་ཡུལ་དམག་གོ་ལག་སོགས་གང་ས་ནས་དབྱིན་དམག་ལ་དགྲ་ཡ་བྱེད་མ་ཐུབ་པ་གཟིགས་ཏེ་དྲག་པོ་བྱེད་མ་དགོས་པར་ཞི་བའི་ཐབས་ལམ་རང་ལ་འགྲིག་ཐབས་གཙོ་འདོན་ཐབས་ཤེས་གནང་གི་ཡོད་ཀྱང་ཚོགས་འདུའི་ནང་གདན་འདུས་སོགས་ཀྱིས་ཁ་ཤུགས་ཁྱེར་ཏེ་དགྲ་ཕྱོགས་ཀྱི་གནས་ལུགས་མ་རྟོགས་པར་ནང་བསྟན་ཁོ་ནར་བསམ་སྟེ་ཕོ་ཟད་མོ་ལ་ཐུག་ནས་འཐབ་འཛིང་རང་བྱེད་རྒྱུ་ཡིན་ཞེས་ཉག་རྐྱང་བྱེད་ཀྱི་ཡོད་པའི་རྐྱེན་གྱིས་རྒྱལ་བློན་རྣམས་ཀྱང་གནང་ཐབས་མ་བྱུང་རེད་ཟེར། ད་འདིའི་སྐབས་དུ་དེ་འབྲུག་སྡེ་སྲིད་ལ་ཕྱག་བྲིས་ཅིག་གནང་ཡོད་རེད། བཀའ་ཤག་ནས་འབྲུག་སྡེ་སྲིད་དང་ཀྲོང་གསར་དཔོན་སློབ་ཨོ་རྒྱན་དབང་ཕྱུག་བཅས་ལ་སྒང་དྲུག་ནང་པའི་བསྟན་པ་གཅིག་གྱུར་ལ་སོང་ཞེས་བོད་དང་ཕྱི་གླིང་གི་འཐབ་རྩོད་དེ་དག་བདེ་འཇགས་མ་བྱུང་བར་འབྲུག་ནང་ལ་རང་ས་འབྲུག་པས་ཨ་ནི་རང་ས་རང་སྲུང་བྱས་ནས་སྡོད་དགོས་ཡོད་ཟེར་ཕྱག་བྲིས་ཅིག་གནང་ཡོད་རེད། བཀའ་ཤག་གིས་གནས་ཚུལ་བཙལ་བ་དང་དབུས་གཙང་དང་དྭགས་ཀོང་མདོ་ཁམས་བཅས་པར་1860འི་དམག་མི་བསྐུལ་བ་དང་། རིས་སུ་མ་ཆད་པའི་དགོན་སྡེ་དང་བླ་སྤྲུལ་རྣམས་ནས་དམག་ཐོག་ཞབས་བརྟན་རྒྱ་ཆེ་ཚུགས་པའི་གཞུང་གི་ཞི་དྲག་ལས་ཁུངས་ཚང་མ་གྲོག་ཚང་བརྡོལ་བ་ལྟ་བུའི་བྲེལ་ཟིང་བྲེལ་བ་ཞེ་པོ་ཅིག་གནང་གི་ཡོད་འདྲ། ལྷ་སར་བྲེལ་ཟིང་ཡོད་པ་དང་། དེའི་ཚེ་བཀའ་ཤག་དང་ཚོགས་འདུའི་བར་བསམ་འཆར་འགལ་ཟླར་གྱུར་ཏེ་ཟེར། གང་ལྟར་གོང་ས་མཆོག་གི་བཀའ་འབྲེལ་བཀའ་བློན་ཤར་གྲྭ་དཔལ་འབྱོར་རྡོ་རྗེ། བཀའ་བློན་ཞོལ་ཁང་པ་ཚེ་བརྟན་དབང་ཕྱུག་བཀའ་བློན་བླ་མ་ཆང་ཁྱིམ་ངག་དབང་དཔལ་བཟང་། བཀའ་དྲུང་ལྷ་ཀླུ་བདེ་མཚོ། ཧོར་ཁང་པ་བསོད་ནམས་སྟོབས་རྒྱལ་བཅས་གནས་དབྱུང་བཏང་། དེའི་བར་ལ་ཟེར་ཞལ་པད་གསར་པ་བསྐོ་གནང་། ཁོང་ཚོ་བཙོན་ལ་བཅུག་ཙང་བཀའ་བློན་བླ་མ་བྱམས་པ་བསྟན་འཛིན་ཟེར་མཁན་ཅིག་བྱས། བཀའ་ཚབ་གསར་པ་དེ་གཡུ་ཐོག་བྱས། གྲོ་མོ་དང་གམ་པར་སོགས་ལ་ཕེབས་མི་དབུས་མདའ་ཚ་རོང་དེ་ད་གིན་ནས་མདའ་དཔོན་ཡིན་པ། གམ་པ་ཅིག་དང་ཐད་ཉེ་ནི་འདི་ཚ་རོང་དེ་ཞལ་པད་བསྐོས་པ་རེད། ད་ཞལ་པད་གསར་པ་རེད། ད་ཡང་ཧ་སི་བན་དང་ཁོང་ཚོ་བཀའ་མོལ་བྱེད་མཁན་ཁོང་ཚོས་བྱེད་དགོས་པ་རེད། རྗེས་མ་ད་རྡོ་རྗེ་གླིང་དང་ཟེར་འབྲས་ལྗོངས་ཁུལ་ནས་གཞུང་སྒེར་གྱི་གནས་ཚུལ་མང་པོའི་ནང་ཟེར་དབྱིན་ཇིའི་དམག་མི་བོད་ལ་འགྲོ་རྒྱུའི་སྟ་གོན་གྱི་ཀ་སྦུག་ཁུལ་མེ་སྒྱོགས་དམག་སྒར་དང་། རྒྱལ་འབྲེལ་བཅས་འབྱོར་ཏེ་ཐོན་ཕྱོགས་ཨང་གསར་བྱེད་ཀྱི་འདུག་ཅེས་གནས་ཚུལ་ཡང་ཡང་འབྱོར་གྱི་ཡོད་རེད་ཟེར། ཆུ་ཡོས་ཟེར་1903། ཟླ་བ་11པའི་ནང་འབྲས་སྤྱི་ཀ་ལ་རུ་ཝེ་ནས་ལྷ་སར་ཕྱག་བྲིས་ཅིག་ཕུལ་བཞག་ཟེར། ད་འདིའི་ནང་ལ་འདི་ཟེར་བ་རེད། ཡང་ཧ་སི་བན་གྱི་དོན་གཅོད་འདི་བོད་ལ་ཐོན་གྱི་ཡོད་ཟེར། ཐོན་གྱི་ཡོད་ན་ཁོང་དང་མཉམ་དུ་ཚོགས་འཁོར་བཀའ་མོལ་གནང་མི་དབང་ཚད་ཡོད་པའི་སྐུ་ཚབ་ཅིག་རྒྱང་རྩེར་གཏོང་གནང་ཡོད་པ་ཞིག་རྒྱང་རྩེར་གཏོང་རོགས་གནང་ཟེར་གྱི་ཡོད་རེད། དབྱིན་ཇིས་དྲག་པོའི་དབང་ཤུགས་ཀྱིས་བཙན་འཛུལ་བྱེད་རྒྱུ་ཡིན་པ་གསལ་པོ་བསྟན་གཤིས་བོད་གཞུང་ནས་བཀག་སྲུང་གནང་རྒྱུ་ལས་ཐབས་གཞན་ཡོད་མ་རེད་ཟེར། ད་གཞུང་གིས་གནང་ཡག་དེ་ག་རེ་ཡོད་རེད་ཟེར་ན། གཞིས་རྒྱལ་སྡིངས་གསུམ་གྱི་དམག་མི། ད་ང་ཚོ་རྒྱ་ལྗོངས་ཟེར་འདི་རེད། དམག་མི་འདི་ག་འདི་ཡོད་རེད། འདིའི་སྒང་ལ་ཁམས་དང་ཀོང་པོ་ཁུལ་ནས་ཡུལ་དམག་འབྱོར་རིམ་བཞིན་ནས་ཕ་རི་ཕྱོགས་ལ་བཏང་གི་ཡོད་རེད། ཁོང་ཚོ་པའི་20་30ལ་བསྡད་པ་རེད། དེ་ཉན་མི་རེ་རེ་བྱས་ནས་ཁོང་ཚོ་ད་ལུག་ཟེར་བྱས་བཏང་འགྲོ་བ། ད་ཁོང་ཚོ་མིའི་གྲངས་ཀ་རང་རེད། ད་འདི་འདྲས་སེ་ཕར་བཏང་གནང་གི་ཡོད་རེད། ཡུལ་དམག་དེ་ཚོ་དམག་གི་སྦྱོང་བརྡར་ཉི་མ་གཅིག་ཙམ་ཡང་མེད་ལ་ཟེར། གོ་ལག་བོད་མདའ་དང་གྲི་མདུང་སྟ་རི་འོར་རྡོ་སོགས་ལས་འཕྲུལ་མདའ་རྒྱག་དཔོན་བྱེད་རྒྱུ་ཕར་བཞག་མིག་གིས་མཐོང་ཡོད་མ་རེད། ད་ཁོ་ཚོས་མེ་མདའ་འཕྲུལ་མདའ་རིགས་འདི་རྐྱང་ཙང་རྒྱག་རྒྱུ་ཕར་བཞག་མིག་གིས་མཐོང་ཡོད་མ་རེད། ཁོ་ཚོ་ད་བོད་མདའ་དང་འདི་རིགས་འདི་འཁྱེར་གྱི་ཡོད་རེད། ད་ཀར་ནལ་ཡང་ཧ་སི་བན་ཌི་འབྲས་སྤྱི་ཀ་ལ་རུ་ཝེ་ཌི་བྱས། ཀེབ་ཊན་ཨོ་ཀོ་ནར་བཅས། བྷི་རི་གེ་ཌི་ཡར་ཇེ་ནེ་རལ་ཇེམ་སི་མེག་ཌོ་ནལ་བཅས། དེ་ཚོའི་འོག་ལ་གོར་ཁ་དང་སིང་པའི་དམག་མི་5000ཡོད་རེད། 5000བྱས། འཕྲུལ་མདའ་དང་མེ་ཤིན་གན། མེ་སྒྱོགས། ཁོ་ཚོ་དང་མཉམ་དུ་ཨེམ་ཆི། ཕོགས་ཁང་། གསར་འགྱུར་རྒྱག་མཁན། དྲིལ་བསྒྲགས་བྱེད་མཁན། དོ་རྒྱའི་ཀུ་ལི་4000ཡོད་རེད། ཀུ་ལི། རྟ་དྲེལ་སྟོང་ཕྲག་ཁ་ཤས། གོར་ཁ་རྒྱལ་ཁང་ནས་གྲ་སྒྲིག་བྱས་པའི་དོས་ཁལ་གཡག་སྟོང་ཕྲག་ཁ་ཤས་བཅས་ཟླ་བ་12པའི་ཚེས་པ་16ཉིན་རྫས་ལས་ལ་བརྒྱབ་ནས་གྲོ་མོ་རིན་ཆེན་སྒང་ལ་འབྱོར་སོང་ཟེར། ད་ཁོང་ཚོ་ཚེས་གྲངས་འདིའི་ཉིན་ཀ་དེ་ཨ་ནི་གྲོ་མོ་རིན་ཆེན་སྒང་ལ་འབྱོར་བ་རེད། དབྱིན་ཇི་དམག་མི་འདི་གས། ལོང་། ད་དབྱིན་ཇིའི་དམག་གི་ཉེན་ཁ་དེ་ལས་ཚབས་ཆེན་པོ་ཞེ་དྲག་ཅིག་གི་ཆགས་བསྡད་ཡོད་རེད་ལ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་29ཆོད་གནང་པའི་སྐབས་ལ་ཡིན་པ་ཡིན་ན། ད་དབྱིན་ཇིའི་དམག་དེ་ནི་བོད་ཀྱི་རྒྱལ་ས་ལྷ་ས་བར་ལ་སླེབས་ཡག་གི་ཉེན་ཁ་ཅིག་གི་ཆགས་དུས་ནི་རྒྱལ་བ་རིན་པོ་ཆེ་ད་གློ་བུར་ཐོལ་རྒྱག་ལ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་ཡང་ཉེན་གཡོལ་ལ་ཕེབས་ཡག་ད་དེ་འདྲས་ཀྱི་ཐོག་ནས་ནི་སོག་ཡུལ་ལ་ཆིབས་བསྒྱུར་གནང་ཡག་དང་། སོག་ཡུལ་ལ་ཆ་བཞག་པ་ཡིན་ན་མཛད་འཕྲིན་རྒྱས་པོ་ཞེ་དྲག་ཅིག་གི་བསྐྱངས་གནང་ཡོད་དུས། ཡང་ང་ཚོ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་འོང་། ད་ག་རང་རེད། ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་དགུང་ལོ་29ལ་ཕེབས་པའི་སྐབས་དེ་ང་ཚོ་བོད་ལོ་བྱས་པ་ན་ཤིང་འབྲུག་གི་ཡོད་རེད། སྤྱི་ལོ་བྱས་པ་ན་1904ལོའི་ད་ཟླ་བ་དྲུག་པའི་ཚེས་པ་12ཉིན་མོ་དེ་ཨ་ནི་དབྱིན་ཇིས་ད་ལྟ་ང་ཚོ་བོད་ལ་ཡང་བཙན་འཛུལ་བྱེད་ཡག་གི་ཆེད་དུ་ད་དམག་འཁྲུག་བསླངས་པ་རེད། དམག་འཁྲུག་བསླངས་ཙམ་མ་ཟད་དབྱིན་ཇིའི་དམག་མི་དེ་ཚོ་ད་ང་ཚོ་ལྷ་ས་དང་ཐག་ཉེ་པོའི་ ལྷ་ས་ནས་ཕར་ད་ང་ཚོ་ས་ཐག་བྱས་པ་ནི་ཉི་མ་གསུམ་གྱི་ས་ཆ་ལ་ཡོད་པའི་ང་ཚོ་ཆུ་ཤུར་དང་ད་ལྕགས་ཟམ་གྱི་ཉེ་འགྲམ་ལ་ཡང་ཨ་ནི་དབྱིན་ཇི་དམག་སླེབས་པའི་སྐབས་ལ་ཨ་ནི་བོད་གཞུང་གི་བཀའ་བློན་རེད། ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་འཐུས་མི་རེད། དེ་ནང་བཞིན་ང་ཚོ་སེར་སྐྱ་དཔོན་རིགས་ཡོངས་རྫོགས་ཨ་ནི་ཚུར་མཉམ་འཛོམས་ཐུན་མོང་གི་ཐོག་ནས་བཀའ་བསྡུར་གནང་བྱས། མདོར་བསྡུས་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ད་ལྷ་ས་ནས་གནས་སྐབས་རིང་ག་ཉེན་གཡོལ་ལ་ཡ་ཨ་ནི་ཆིབས་བསྒྱུར་གནང་ཡིན་ན་ཡག་པོ་ཡོང་ཡ། དེ་ལ་སོགས་པ་ད་ཆིབས་བསྒྱུར་གནང་ཡ་དེ་གལ་གནད་ཆེན་པོ་ཡིན་པ་ཡིན་ཙང་དེའི་སྐོར་ལ་ད་བཀའ་བསྡུར་བྱུང་བ་དེ་གའི་ཚང་མ་ལ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ལ་ཡ་སྙན་སེང་ཞུས། སྙན་སེང་ཞུས་པ་ནང་བཞིན་ཨ་ནི་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ད་གནས་སྐབས་རིང་ག་ཡུལ་ཕྱོགས་གཞན་ལ་ཡ་ཉེན་གཡོལ་གྱི་ཆེད་དུ་ཨ་ནི་ཕེབས་ཀྱི་ཡོད་པ་ཡིན་ཙང་དེའི་རིང་ག་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་ཀྱི་དབུ་ཁྲིད་ལ་ཡ་ཨ་ནི་རྒྱལ་ཚབ་ད་ལ་ཡ་དགའ་ལྡན་ཁྲི་པ་བློ་བཟང་རྒྱལ་མཚན་བསྐོ་བཞག་གནང་ཡ་དང་ཨ་ནི་ཆོས་སྲིད་ཀྱི་ཐོག་ལ་ཡ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ཕྱོགས་ནས་ད་ཐུགས་འགན་ཕར་རྩིས་སྤྲོད་གནང་པའི་སྐབས་ལ་ཆོས་དང་སྲིད་ཀྱི་ད་གནང་སྒོ་ག་རེ་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ཨ་ནི་ད་ལྟ་དགའ་ལྡན་ཁྲི་པ་བློ་བཟང་རྒྱལ་མཚན་མཆོག་ལ་ཡ་ཅིག་ཞལ་ཏ་དང་དེ་འདྲ་ཞིབ་ཕྲ་གནང་བྱས་ཨ་ནི་གཟེངས་བསྟོད་གནང་ཡ་ལ་སོགས་པ་དེ་འདྲ་གནང་བྱས་ཟླ་བ་དྲུག་པའི་ཚེས་པ་15འི་ཉིན་མོ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་སྐུའི་ཉེན་གཡོལ་རེད། དེ་ནང་བཞིན་བོད་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་དང་སྐུ་འཁོར་ཧྲག་བསྡུས་བྱས་བྱས་ཨ་ནི་ཕོ་བྲང་པོ་ཏཱ་ལ་ནས་ཆིབས་ཁ་བསྒྱུར་གནང་བ་རེད། ལོང་། དེ་ཡིན་དུས་ཏག་ཏག་ནི་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་1904འི་ཟླ་བ་དྲུག་པའི་ནང་ལོགས་ལ་ད་དབྱིན་ཇིའི་དམག་དེ་ལྷ་ས་ལ་ཐག་ཉེ་པོ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ད་ཉེན་གཡོལ་ཕེབས་ཡ་ད་འདི་གི་དགོངས་པ་ཅིག་གི་བྱུང་གནང་ཡོད་ལ། དབྱིན་ཇིའི་དམག་དེ་རིམ་པས་ནི་རྒྱལ་རྩེ་ནས་བྱས་ནི་སྣ་དཀར་རྩེ་བརྒྱུད་བྱས་བྱས་ད་ལྷ་ས་ལ་འདུག་སེ་འབྱོར་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་གི་འོག་ལ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ཡིན་ནའི་ལས་ནི་སྐབས་དེ་དུས་ད་གློ་བུར་ཐོལ་རྒྱག་ལ་ནི་ཉེན་གཡོལ་ཕེབས་ཡ་དང་དེ་གས་ནི་ཨུ་ཚུགས་ཅིག་གནང་ཡོད་པ་དང་དེའི་ཐོག་ལས་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ཤིང་འབྲུག་1904ཟླ་བ་དང་པོའི་ཚེས་པ་13་གྱི་ཉིན་གང་མདའ་དཔོན་ལྷ་སྡིངས་ཅན་དོན་གཉེར་ཕེབས་ཏེ་དབྱིན་ཇིའི་དྲག་པོའི་དཔོན་རིགས་རྣམས་དང་མཇལ་འཕྲད་བྱས་པ་རེད། ཡང་འདི་ནས་སྐད་ཆ་འདི་ག་དེ་གཅིག་གཅིག་པར་བཤད་ཀྱི་ཡོད་རེད། བོད་པའི་ཚེས་པ་19་ས་དབྱིན་ཇིའི་འདི་ཡིན་པ་འདྲ། 1904ཟླ་བ་གསུམ་པའི་ཚེས་པ་3་གྱི་ཉིན་གང་ད་ཨོ་ཀོ་ནར་གྱི་དོན་གཉེར་ཡང་ཚུར་ཡོང་བ་སྐད་ཆ་བཤད་ཡག་སྙིང་པོ་དེ་འདི་བཤད་དགོས་རེད། གང་པར་བོད་གཞུང་ནས་ཚེ་དབང་བསྟན་པའི་སྐུ་ཚབ་མ་ཕེབས་པ་སོགས་ཀྱི་རྐྱེན་ལས་ད་ཆ་བཀའ་མོལ་ཞུ་ཁར་རྒྱང་མཇལ་འགྲོ་དགོས་ཡ་ཆགས་པ་རེད། ད་དེ་བོད་གཞུང་གི་སྐུ་ཚབ་དབང་ཚད་ལྡན་པའི་སྐུ་ཚབ་དེ་ཕེབས་དགོས་དུས་རྒྱང་མཇལ་དེར་ཚོང་དོན་གཅིག་པུ་མ་ཡིན་ཟེར་བ། ད་དང་པོའི་སྐད་ཆ་འདི་ནང་ལ་ཚོང་ར་དགོས་ཡོད་ཟེར་བ་རེད། སྐད་ཆ་ད་ཡང་ཚོང་རའི་སྐད་ཆ་བཤད་དགོས་མ་རེད། སྐད་ཆ་གཉིས་པ་བཤད་དགོས་རེད། བོད་གཞུང་གིས་ཨུ་རུ་སུ་དང་རྒྱལ་ཁབ་གཞན་ལ་མཐུན་ལམ་གནང་གི་ཡོད་རེད། དེའི་སྐོར་གྱི་བཀའ་མོལ་ཞུ་གི་ཡོད་ཟེར་བ་རེད། ཉེས་མེད་ལམ་དུ་བཀག་འགོག་བྱས་པ་ཡིན་ན་ཟེར། མི་གསོད་ཐལ་ཆ་བྱུང་ན་བོད་པ་རང་ནས་མིག་ནག་ལག་བཟོ་བྱས་པ་ཡིན་ཚུལ་བརྗོད་པ་རེད་ཟེར། བོད་ཀྱི་ཁོ་ཕྱོགས་ནས་བཀའ་མོལ་གནང་ཡག་ལ་ཟེར། བཀའ་མོལ་ག་རེ་གནང་དགོས་ནའི་ཟེར། གནང་ཡུལ་དེ་ས་ཆ་དེ་ས་མཚམས་ལ་རེད་ཟེར་བ་རེད། ད་བོད་པས་རྟག་པར་ཅིག་ཕར་རྒྱུགས་ཤིག་ད་ཟེར་བ་རེད། ས་མཚམས་ལ་རང་ལ་ཡིན་ཞིང་སྔོན་ལ་དབྱིན་དམག་རྣམས་བོད་ས་ནས་ཕྱིར་འཐེན་གནང་ནས་ཟེར། བོད་གཞུང་གི་དབང་ཚད་ལྡན་པའི་སྐུ་ཚབ་ཕེབས་ཏེ་ཨ་ནི་བཀའ་མོལ་གནང་ཡག་ལ་ཨང་གསར་ཡོད། བོད་གཞུང་ནས་སོག་པོ་དང་ཨུ་རུ་སུ་སོགས་ལ་ཆོས་སྲིད་ཀྱི་འབྲེལ་བ་མི་ལོ་བརྒྱ་ཕྲག་ཡང་དབང་ཤེད་ཀྱི་དམག་མི་ཡོང་བ་ཡིན་ན་ཟེར། རང་སྡེ་རང་སྲུང་མི་བྱེད་ཀ་མེད་རེད་ཟེར་བ་རེད། ད་མཐའ་མ་རབ་དེ་ཟླ་བ་གཉིས་པའི་ཚེས་པ་14་རེད། དབྱིན་ཇི་1904ཟླ་བ་གསུམ་པའི་ཏ་རིག་30་ཐམ་པའི་ཉིན་གང་དེ་རེད། དབྱིན་ཇིས་བོད་པའི་དམག་སྒར་ལ་ཡི་གེ་ཅིག་བཏང་ཡོད་རེད། ཡི་གེ་འདི་ནང་ལ་ཟེར་བ་རེད། སང་ཉིན་ང་ཚོ་དབྱིན་ཇིའི་དམག་མི་རྣམས་རྒྱང་མཇལ་ཐོན་གྱི་ཡོད། ཐོན་རྒྱུ་གཏན་འཁེལ་སོང་། ལམ་ཁག་ཏུ་བཀག་འགོག་བྱས་པ་ཡིན་ན་དེ་ལས་བྱུང་བའི་ངན་འབྲས་བོད་པ་རང་ལ་ཡོད་ཅེས་ཐ་ཚིག་གི་སྐུལ་བརྡ་ཞིག་འབྱོར་བ་རེད། བོད་པའི་ཕྱོགས་ནས་ཡིག་ལན་གཏོང་རྒྱུ་མ་བྱུང་རེད་ཟེར། ཡིག་ལན་གྱིས་བཏང་ཡོད་མ་རེད། ཡིན་ནའི་ལན་ཅིག་བསྐུར་ཡོད་རེད། ཁྱོད་ཚོས་རྒྱལ་རྩེར་ཐོན་རྒྱུ་བྱས་པ་ཡིན་ན་ང་ཚོས་དམག་སྒར་ཐུག་མེད་བྱེད་ཀྱི་རེད་ཟེར། དེ་གའི་དགོང་དྲོ་ཟེར། དབྱིན་ཇིས་ད་གའི་དགོང་དག་ད་ག་སང་ཉིན་ཡོང་གི་ཡིན་ཟེར་གྱི་ཡོད་རེད་དེ། ད་གའི་དགོང་དག་ད་ག་རི་རྩེ་སྐོར་ག་བཏང་ཚར་རེད། གུ་རུ་ཅི་ད་ག་རི་རྩེ་ཅི་ད་གང་ག་ལོག་དབྱིན་ཇི་ལེན་ཚར་རེད། དེ་དགོང་དག་བོད་པས་དོའི་འཛིང་རགས་ཁོ་རང་རང་ལ་སྒུག་བསྡད་ཡོད་རེད། དེ་གའི་དགོང་དྲོ་དབྱིན་ཇིའི་དམག་མི་ཁག་ཅིག་ཧྲམ་ཕྱོགས་ནས་ཐོན་པ་དང་ཁག་ཅིག་དོན་ནི་ཕུ་ནས་ཐོན་ཏེ་ཆུ་མིག་གཞུང་གི་རྒྱབ་ཕྱོགས་དང་གུ་རུའི་ཕུ་བཅས་བསྐོར་ཡོད་རེད། དབྱིན་ཇིའི་ཟླ་བ་གསུམ་པའི་ཏ་རིག་31་གི་ཉིན་གང་དེ་སྔ་དྲོ་བོད་དམག་རྣམས་རྡོ་རྩིག་བརྒྱབ་པའི་འཛིང་རགས་ལ་ཆུང་ཆུང་དེ་བློས་བཀལ་ཏེ་སྒུག་བསྡད་ཡོད་རེད། ཉི་དྲོས་ཙམ་ད་ཆུ་ཚོད་དུ་བ་9་པ་10་པ་དུ་བ་ཡིན་གྱི་རེད། ཉི་དྲོས་ཙམ་དབྱིན་དམག་ཚོ་ཁག་ཅིག་རུ་བསྒྲིགས་ནས་ལམ་གཞུང་རང་ལ་ཁ་གཏད་ནས་ཡོང་གི་ཡོད་རེད། དེ་ཡོང་ཙང་ནམ་རྒྱང་མདའ་དཔོན་ལྷ་སྡིངས་དང་རྣམ་སྲས་གླིང་པ་ཨབ་ཕྲུག་ཁ་ཤས་བཅས་ཨ་ནི་འཛིང་རགས་ནས་ཐོན་ཏེ་བཀའ་མོལ་ཞུ་ག་ད་ཐོན་ཕྱིན་པ་རེད། ཕར་འཛིང་རགས་ནས་མར་ཕྱིན་དབྱིན་ཇི་ཡོད་ས། ད་དཔོན་པོ་ཚོ་ཕི་ནས་ཚོ་ཡོང་མཁན་དཔོན་པོ་ཚོ་རྟ་བབས། ཁོ་ཚོའི་རྟ་བབས་བྱས་ཨ་ནི་མར་ས་ལ་བསྡད་བྱས་ནས་སྐད་བཤད་པ་རེད། ཐད་སྲིང་མི་འབྱུང་ཆེད་ས་དབྱིན་དམག་གི་མེ་མདའི་ནང་གི་མདེལ་རྣམས་འདོན་རྒྱུ་དང་བོད་དམག་གི་འབུ་མདེལ་མེ་བསད་རྒྱུ་བྱས་ཏེ་ཚང་མ་མདའ་རྒྱབ་བྱས། མི་ཚང་མ་བསད་རེད། ད་ར་རྒྱབ་ལོགས་གབ་ཉེ་ཁོ་ཚོས་མེ་བསད་པ་རེད། ད་ཕར་གབ་ཉེ་ཁོ་ཚོས་མེ་བསད་ན་མ་གཏོགས་འགྲིག་མ་རེད་ཅེས་ད་ཁོ་ཚོས་མེ་བསད་བཞག་པ་རེད། ཉེ་འགྲམ་ག་སོ་རེད། དེ་བཀའ་མོལ་གནང་རྒྱུའི་རྩིས་ཀྱིས་ཅུང་ཟད་ས་ལ་སྡོད་མོད་དབྱིན་དམག་རྣམས་ཁ་འཁོར་ཏེ་ཁ་འཐོར་ཏེ་ས་ཉེ་འགྲམ་གྱི་རི་རྩེ་ནས་སྦག་སྦག་བཙུགས་པ་དང་བོད་དམག་གི་ཕྱོགས་མཐའ་གསུམ་དབྱིན་དམག་གིས་བསྐོར་ཟིན་པ་དང་དེ་གའི་མུ་ནས་གློ་བུར་དུ་མེ་མདའ་བརྒྱབ་པ་རེད་ས། དྲག་ཆར་བབས་ནང་བཞིན་བྱས་ནས་ཨ་ནི་བསད་པ་རེད། འདི་ནས་ས་ ཉི་མ་ཁ་ཤས་ཀྱི་རྗེས་ལ་དབྱིན་ཇིའི་དམག་མི་རྣམས་དུད་སྣེ་ནས་ཐོན་ཏེ་རྫམ་ཕྲན་སའུ་སྒང་གནས་རྙིང་དགོན་པ་སོགས་ལ་དམག་འཁྲུག་རྒྱག་བཞིན་དུ། སྤྱི་ཟླ་4་པའི་ཏ་རིག་11་ཉིན་རྒྱལ་རྩེར་འབྱོར་བ་རེད། ད་དུད་སྣེ་དང་རྒྱལ་རྩེ་བར་བོད་པའི་དམག་མི་ཁྱོན་ཆེ་བསད་རྨས་བྱུང་བ་རེད་ཟེར། རྒྱལ་རྩེར་སླེབས་ནས་ད་ལྷ་སར་འགྲོ་གི་ཡིན་ཟེར་ཏེ་ཨ་ནི་མཚན་འགེབས་བཏང་ཅིག་ཟེར་བ་རེད། སྡེ་དཔོན་བཀྲ་ཤིས་གླིང་པས་ང་ཚོའི་དམག་སྒར་ལ་མཚན་ནག་གུང་ཐེངས་གཉིས་ང་ཚོས་མཚན་འགེབས་བྱས་ནས་སྐྱོན་བཏང་བྱུང་ཟེར་བ་རེད། ད་དེའི་སྟེང་ནས་ང་ཚོ་ལྷ་སར་ད་རྒྱལ་བ་རིན་པོ་ཆེ་རང་མཇལ་ཁ་ཁ་ཐུག་འགྲོ་གི་ཡིན་མ་གཏོགས་ཅིག་གང་བྱུང་མང་བྱུང་མི་ལ་སྐད་བཤད་གི་མེད་ཟེར་བྱས་ནས་འདི་ཟེར་བ་རེད། ད་དབྱིན་ཇིས་ཁ་བཏགས་སུ་བྱུང་བ་རེད། བོད་གཞུང་ནས་ད་དུང་དབྱིན་ཇི་བཀག་ཐབས་ལ་འབད་བརྩོན་ཆེན་པོ་རྒྱུན་སྲིང་གནང་ས། དབྱིན་ཇིའི་དམག་མི་རྣམས་རིམ་པས་གམ་པ་ལ་བརྒལ་ཏེ་ཟླ་བ་7་པའི་ཚེས་25་ཉིན་ལྕགས་ཟམ་གྲུ་ཁར་འབྱོར་བ་རེད་ས། དེར་ཏཱ་ལའི་བླ་མ་རིན་པོ་ཆེས་ཤིང་འབྲུག་1904་ཟླ་བ་6་པའི་ཚེས་18་ཉིན་བསྩལ་བའི་སྦུག་དམ་བཀའ་ཡིག་དོན་ཚན་དགུ་པ་ཞིག་གནང་ཡོད་རེད་ས། འདི་སྐྱེལ་ཁར་ཕེབས་མཁན་དེ་འདི་རེད། སྤྱི་ཁྱབ་མཁན་པོ་བ་ཤི་ངག་དབང་དོན་གྲུབ་ཕེབས་ནས་ཡང་ཧ་སི་པན་ངོས་སྤྲད་ཀྱི་བཀའ་ཡིག་བསྩལ། བཀའ་མངགས་བཀའ་མོལ་གནང་འདུག་ཀྱང་། ད་ཆ་ས་གནས་འདི་བར་འབྱོར་ཟིན་པའི་ཏཱ་ལའི་བླ་མ་རིན་པོ་ཆེ་ངོས་མཇལ་གྱི་བཀའ་མོལ་ཞུ་བར་ལྷ་ས་རང་ལ་ཡོང་རྒྱུ་ཡིན་ཟེར་ཉག་རྐྱང་བཤད་པ་རེད། སྐུ་བཅར་སྤྱི་ཁྱབ་མཁན་པོ་གཙོས་བཤད་ཀྱིས་ནོར་བུ་གླིང་གར་ཕེབས་ཏེ་ས་དབྱིན་ཇིས་གང་བྱུང་སྙན་སེང་དང་། དེར་བཀའ་ཤག་དང་བོད་ལྗོངས་ཚོགས་འདུ་བཀའ་བསྡུར་གནང་སྟེ། ཚོགས་འདུས་རྒྱལ་བ་རིན་པོ་ཆེ་ད་མ་བཞུགས་རོགས་གནང་ཅིག་ཕེབས་རོགས་གནང་མ་གཏོགས་ཅིག་དབྱིན་ཇི་པས་ཁོ་རང་ཚོའི་འདོད་པ་ཡོད་པའི་ཡི་གེ་ལ་ད་དེ་མཚན་རྟགས་གནང་རོགས་གནང་ཞུས་ན་བོད་ཀྱི་ཆོས་སྲིད་གང་ལ་སྐྱོན་བྱེད་ཀྱི་འདུག་འདི་འདྲ་སོང་ཙང་ཨ་ནི་ལྷག་པར་སྐུ་བཅར་ལ་ཉེན་ཁ་འདུག་ད་ཕེབས་རོགས་གནང་ཟེར་ཁོ་ཚོས་ཚོགས་འདུའི་ཚགས་འདུ་ཕུལ་བ་རེད། ཚགས་འདུ་ཕུལ་ཙང་རྒྱལ་བ་རིན་པོ་ཆེ་འདི་ཙང་འདི་གནང་གི་ཡོད་རེད། འཇིགས་བྱེད་ཀྱི་བསྙེན་ཆེན་གནང་ནས་བཞུགས་པའི་སྐབས་ཨ་ནི་སྐུ་མཚམས་ལ་ཧར་འདོན་གནང་བ་བྱུང་བ་རེད། ད་དེ་བར་ཆད་ཞེ་པོ་བྱུང་བ་རེད། འདི་ཁ་ཐུག་དེ། འདི་ཚང་དགའ་ལྡན་ཁྲི་པ་དེ་ལ་མོ་ཞྭ་རྒྱལ་པོ་དེ་བློ་བཟང་རྒྱལ་མཚན་ཟེར་ཁོང་ཚང་རེ་ཞིག་ཆབ་སྲིད་ཀྱི་སྲིད་ཚབ་བསྐོ་བཞག་གནང་རེད། རྒྱལ་བ་རིན་པོ་ཆེ་སྦུག་དམ་གྱི་རྩིས་སྤྲོད་གནང་ཁོང་ལ་ཆབ་སྲིད་འཛིན་སྐྱོང་མཛད་ཕྱོགས་སྐོར་ལ་བཀའ་མངགས་གཟབ་ནན་དང་བཀའ་སློབ་སྩལ་ཏེ་སྐུ་འཁོར་ལྷག་སྡུད་དང་སྐུ་སྲུང་དམག་མི་འགའ་ཤས་བཅས་ཤིང་འབྲུག་ཟླ་བ་6་པའི་ཚེས་པ་15་རེད། ད་དབྱིན་ཇིའི་སྤྱི་ཟླ་7་པའི་ཏ་རིག་30་ཐམ་པའི་ཉིན་གང་དེ་དགོང་དག་གི་ཆུ་ཚོད་3་པའི་ཐོག་ལ་རྩེ་ཕོ་བྲང་ནས་ཨ་ནི་གོ་ལ་བརྒྱུད་རྭ་སྒྲེང་ལ་ཕར་ཕེབས་ཐོག་ཐོན་པ་རེད་ཟེར་རྒྱལ་བ་རིན་པོ་ཆེ། ལོང་། ད་ད་ག་ནང་བཞིན་ཡང་སྐབས་དེ་དུས་ད་ཟླ་བ་6་པའི་ཚེས་པ་15འི་ཉིན་མོ་དེ་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་ནི་རྒྱལ་བ་རིན་པོ་ཆེ་ད་སྐུའི་ཉེན་གཡོལ་ལ་འདུག་སེ་ཕེབས་ཡག་ད་དེ་གའི་ཨུ་ཚུགས་ཅིག་གནང་ཡོད་པ་དང་ད་ཕེབས་ལམ་དེ་ཆ་བཞག་པ་ཡིན་ན་ལས་བོད་ཀྱི་ཨ་ནི་བྱང་རྒྱུད་ནས་བྱས་བྱས་ནི་ཀན་སུའུ་བརྒྱུད་བྱས་བྱས་ཕེབས་ཡོད་ས་རེད་པ། ཨོ་ད་ག་རེད་ལགས། ད་ཟླ་བ་6་པའི་ཚེས་པ་15འི་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྷ་ལྡན་གྲོང་ཁྱེར་ནས་སྐུའི་ཉེན་གཡོལ་གྱི་ཆེད་དུ་རེད། ལྷག་པར་དུ་བོད་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་དང་ཨ་ནི་སྐུ་འཁོར་ཧྲག་བསྡུས་བཅས་ཕོ་བྲང་པོ་ཏཱ་ལ་ནས་ཉེན་གཡོལ་གྱི་ཆེད་དུ་ཆིབས་ཁ་བསྒྱུར། ཆིབས་ཁ་བསྒྱུར་ནས་ཨ་ནི་ཕེབས་ལམ་འདི་ད་ང་ཚོ་བྱང་གི་བརྒྱུད་ནས་ཕེབས་པ་རེད། དེ་ང་ཚོ་འཕན་པོ་གོ་ལའི་ད་ལྟ་འགྲམ་ལ་ཡ་ཨ་ནི་གླིང་བུ་རྫོང་གསར་ཟེར་དེ་ལ་ཡ་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ཡོངས་འཛིན་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་ཡིན་པ་ཡིན་ཙང་ཡོངས་འཛིན་ཕུར་ལྕོག་རིན་པོ་ཆེའི་བླ་བྲང་ནས་ཨ་ནི་ཕེབས་བསུའི་གྲ་སྒྲིག་ཧ་ཅང་གི་རྒྱས་པོ་ཞུས་རྗེས་དེ་ལ་ཡ་ཞབས་སོར་འཁོད། དེའི་རྗེས་ལ་ད་ལྟ་བར་ཡག་ཏུ་ཨ་ནི་གསོལ་ཇའི་གྲ་སྒྲིག་གནང་ཡོད་རེད། གྲ་སྒྲིག་གནང་ས་ལ་ཨ་ནི་ཐོག་མར་མི་ན་བཟའ་ང་ཚོ་རབ་བྱུང་གི་ཆས་གོས་བླ་གོས་དེ་བཞེས་པ་དེ་གྱད་ཕར་བརྗེས་གནང་བྱས། འདི་ནས་ཆིབས་བསྒྱུར་གནང་བའི་སྐབས་ལ་སོག་པོའི་ད་ལྟ་རྒྱལ་པོའི་ཆ་ལུགས་དེ་འདྲ་བཞེས་བྱས་འདི་ནས་སོག་ཆས་བཞེས་ནས་ཕེབས་པ་རེད། ད་དེ་ནས་ཕེབས་བྱས་རིམ་པ་བཞིན་དུ་ང་ཚོ་འཕན་པོའི་ཕྱོགས་ཀྱི་བྱ་ལ་དང་བྱང་སྟག་ལུང་དང་དེ་ནས་རྭ་སྒྲེང་བྱས་འདམ་གཞུང་བྱས་དེ་ནས་བསང་གཞུང་བརྒྱུད་བྱས་ནག་ཆུ་ལ་ཡར་ཕེབས། ནག་ཆུ་ལ་ཟླ་བ་6་པའི་ཚེས་པ་28་ཉིན་མོ་དེ་ནག་ཆུ་ནས་ཆིབས་ཁ་བསྒྱུར་བྱས་ད་ལྟ་གདང་ལ་བརྒྱུད་བྱས་ཨ་ནི་ད་ལྟ་ང་ཚོ་ཀན་སུའུ་ཞིང་ཆེན་ཁོངས་གཏོགས་ཀྱི་ལྕགས་གུ་ཟེར་གྱི་ས་གནས་དེ་བརྒྱུད་བྱས་ཨ་ནི་སོག་པོ་ཕྱི་སོག་ལ་ཡར་ཕེབས། ཨ་ནི་ཕྱི་སོག་ལ་ད་ལྟ་ཟླ་བ་9་པའི་ཚེས་པ་17་ཉིན་མོ་དེ་བསམ་གཏན་ད་ལྟ་སྐྱོབ་བདེ་གླིང་དགོན་པའི་ནང་ལ་ཡང་ཞབས་སོར་འཁོད་པ་རེད། སྐབས་དེ་དུས་སོག་པོའི་བླ་མ་དང་ལས་སྣེ་ལ་སོགས་པ་དེ་ཚོས་ཕེབས་བསུ་ཧ་ཅང་གི་གཟབ་རྒྱས་ཐོག་ནས་གདན་ཞུ་གནང་བ་རེད། དེ་ནང་བཞིན་གྱི་ཟླ་བ་10་པའི་ནང་ལོགས་ལ་ཡང་སོག་པོའི་ཕྱི་སོག་གི་ད་ལྟ་རྒྱལ་ས་མདའ་ཁོ་རེ་ཟེར་དེ་ལ་ཕེབས་རྗེས་ཨ་ནི་སྐབས་དེ་དུས་ཕེབས་བསུ་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་བྱས་ཨ་ནི་སོག་པོའི་ཐད་ཀར་རྗེ་བཙུན་དམ་པ་དང་བླ་མ་དང་སྤྲུལ་སྐུ་དང་དགོན་པ་དང་མང་ཚོགས་ལ་སོགས་པ་དེ་ཚོས་ཕེབས་བསུ་ཧ་ཅང་གི་རྒྱས་པོ་ཞུས་ནས་སོག་པོ་ཁོ་རང་ཚོའི་གུས་ལུགས་ཐོག་ནས་ཅིག་གདན་འདྲེན་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ཕེབས་བསུ་གནང་བཞག་ལགས། ཨོ་ལགས་སོ། ད་སྐབས་དེ་དུས་ནི་བོད་ཀྱི་རྒྱལ་ས་ལྷ་སར་ཆ་བཞག་པ་ཡིན་ན་དབྱིན་དམག་ནི་ལྷ་སའི་ནང་ལོགས་ལ་འཛུལ་ཡོད་རེད་ལ། ནི་སྐབས་དེ་དུས་ཀྱི་མཛད་གཙོ་རྣམ་པ་དང་ནི་ཕན་ཚུན་ད་མཇལ་འཕྲད་གནང་བ་བརྒྱུད་བྱས་བྱས་བོད་པ་དང་ནི་དབྱིན་ཇིའི་གཞུང་དབར་ལ་ད་ཆིངས་ཡིག་ཅིག་བཞག་གནང་ཡོད་རེད། དེའི་སྐབས་ཀྱི་ལོ་རྒྱུས་ཀྱི་ཐོག་ལ་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག། ཟླ་བ་6་པའི་ཚེས་པ་10། བོད་པའི་ཟླ་བ་6་པའི་ཚེས་པ་19་རེད། དབྱིན་ཇིའི་སྤྱི་ཟླ་8་པའི་ཏ་རིག་3་གྱི་ཉིན་ང་དེ་དབྱིན་ཇིའི་དམག་མི་ལྷ་སར་འབྱོར། དབྱིན་ཇིའི་དམག་མི་ལྷ་སར་འབྱོར་བ་རེད་ཟེར། ལྷ་ས་དང་ཐག་ཉེ་བའི་ནུབ་ཕྱོགས་རྐྱང་ཐང་སྒང་དང་འཇའ་ཚོན་ཆུ་མིག་གི་ཉེ་འགྲམ་ཁག་ཏུ་དམག་སྒར་ཆགས་ཏེ་བསྡད་པ་རེད་ཟེར། ཨམ་བན་ལྷ་སར་སྡོད་མཁན་གྱི་མན་ཇུའི་ཨམ་བན་དེ་རེད། ཁོ་ཡུལ་ཐེ་ཟེར་བ་ཡང་ཧ་སི་པན་ཐུག་ག་ཕྱིན་པ་རེད་ཟེར། ཁོང་རྒྱལ་རྩེར་ཡོང་རྒྱུ་ཡིན་ཡང་ཟེར། བོད་གཞུང་གི་རྟ་ཁལ་མ་ཚང་བའི་ཉེར་ལེན་གྱིས་ཡོང་མ་ཐུབ་པའི་ལོ་རྒྱུས་སྔོན་མ་དང་རྒྱལ་རྩེར་ངོ་ཚབ་ནས་བཤད་པ་དེ་བསྐྱར་བརྗོད་བྱས་པ་རེད་ཟེར། དེ་ནས་ཁོང་གིས་ད་ཆ་དབྱིན་བོད་བཀའ་མོལ་གནང་རྒྱུའི་སྐོར་ལ་ཟེར། འཕྲལ་དུ་ཐག་གཅོད་ཡོང་ཐབས་བོད་ཕྱོགས་ལ་འབྲེལ་ཡོད་ ག་རེ་འདུག་ནས་ངས་ཤེས་ཀྱི་ཡིན། ད་ཡ་སྐྱག་རྫུན་ཞེ་དྲག་བཤད་ཀྱི་ཡོད་རེད། ད་ལྟ་བོད་པ་ལ་སྐད་ཆ་བཏང་ནས་བཤད་ཐུབ་ཀྱི་ཡོད་མ་རེད། ཡོད་མ་རེད་དེ་ཡ་ཡ་དབྱིན་ཇི་རྩ་ལ་ད་ག་སྐྱག་རྫུན་བཤད་བཞག་པ་རེད། དབྱིན་ཇི་འདི་ནང་ལ་བྲིས་ཡོད་རེད། ཁྱེད་རང་རྟ་ཁལ་སྒུལ་ཡག་གི་དབང་ཆ་མེད་ན་ནི་སྲིད་དོན་གྱི་བཀའ་མོལ་ག་འདྲས་སེ་གནང་ག་ཟེར་ནས་དབྱིན་ཇི་དེབ་ནང་བྲིས་ཡོད་རེད། ད་ལྷ་སར་སྡོད་མཁན་གོར་ཁའི་སྐུ་ཚབ་དེ་རེད། ཇེཊ་བྷ་དུར་ཟེར་མཁན་འདི་དང་ཀ་ཤི་མིར་ཁ་ཆེ་འགོ་པ་ཁོ་ཚོས་ཡང་གཞི་ནས་ཁོ་ཚོ་ཕྱི་རྒྱལ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ད་ཡང་ཧ་སུ་པན་ཐུག་ག་ཕྱིན་པ་རེད། ཨམ་བན་དང་ཁོ་ཚོའི་སར་ཡང་ཡང་ཧ་སུ་པན་ཚུར་ལ་ཐུག་ག་ཡོང་། ད་བོད་གཞུང་གི་བཀའ་ཤག་དང་འདི་ཚོས་རྩ་ནས་ཞེད་སྣང་རབ་ཅིག་གནང་ནས་གློ་བུར་ལ་ག་རེ་བྱས་ཡོང་དགོངས་ནས་རྩ་འདི་ནང་ཐུག་ཡོད་མ་རེད། མཐའ་མ་དེ་ཨ་ནི་སྲིད་སྐྱོང་རང་ཐེབས་རེད། དབྱིན་ཇི་དམག་སྒར་ལ་ཕེབས་ནས་ཡང་ཧ་སུ་པན་མཇལ་འཕྲད་གནང་རེད། བཀའ་མོལ་སྒོ་དབྱེ་གནང་ད་སྒོ་ཕྱེ་བ་རེད། ཡང་ཧ་སུ་པན་ཆོས་སྒར་དང་བཀའ་ཤག་མཇལ་གར་ཡར་ཡོང་བ་རེད་ཟེར་ཁོང་ཚོས། ད་དབྱིན་ཇིའི་ཕྱོགས་ནས་ཆིངས་སྒྲིག་གི་དོན་ཚན་དགོས་རིགས་བཀའ་ཤག་ལ་ཞུས་པའི་ནང་ས་རྒྱ་གར་དང་བོད་གཉིས་སླད་ཀྱི་ཚོང་དོན་དང་ཚོང་ར་འཛུགས་རྒྱུའི་སྐོར། བོད་འབྲས་ས་མཚམས་ཀྱི་རྩོད་རྙོག་ད་ལམ་དམག་དོན་འདིར་འགྲོ་སོང་ཞེ་དྲག་ཕྱིན་སོང་ཟེར་བ་དབྱིན་ཇིས་འགྲོ་སོང་ཕྱིན་པའི་གློག་ཆ། དམག་ཐོག་འཇུ་བཟུང་བྱས་པའི་ཕན་ཚུན་བཙོན་པ་བརྗེ་པོ་རྒྱག་རྒྱུ་སོགས་དབྱིན་ཇིའི་འདོད་པ་ལྟར་ཆ་འཛིན་བྱེད་སྒོའི་དོན་ཚན་བཤད་པ་རྣམས་ལ་རྒྱལ་བློན་དང་བོད་ལྗོངས་སྤྱི་ཚོགས་བཀའ་མོལ་གྱི་འདོད་བློ་ཁེངས་པ་ད་ཡོད་མ་རེད་ཟེར། ད་ཡས་བབས་མས་འཐེན་གྱི་འགྲིག་འཇགས་བྱེད་ཡག་ལ་ཏཱ་ལའི་བླ་མ་རིན་པོ་ཆེ་ནི་བཞུགས་ཡོད་མ་རེད། རྒྱལ་ཁབ་ལ་ནི་དྲག་པོའི་སྟོབས་ཤུགས་མེད། ཞི་བའི་དཔལ་འབྱོར་ནི་མེད། ད་ཝུ་ལུན་དང་སྐྱིད་གྲོང་ཕྱོགས་ལ་བལ་པོ་དང་ས་མཚམས་སྐོར་ལ་ཁ་མཆུ་བྱས་ཡོད་པ་བྱས་བསྡད། རྒྱ་མིས་ཉག་རོང་དང་ལི་ཐང་འབའ་རྒྱག་རྒྱུ་ལས་རྒྱ་མིས་ཡང་བོད་ལ་བརྙས་ཀྱི་བཀུག་ཡོད་རེད། དེ་འདྲ་སོང་ཙང་ད་དགྲ་གཉིས་ཡོད་དུས་ད་དགྲ་གཅིག་ཁས་ལེན་ཆོག་གི་རེད། ད་དབྱིན་ཇི་གང་བཤད་ལ་ཉན་གི་ཡིན་ཟེར། ད་ཁོང་ཚོ་ཚོགས་འདུའི་ནང་ཐག་འདི་ཆོད་པ་རེད། ཤིང་འབྲུག་ཟླ་བ་7པའི་ཚེས་17། སྤྱི་ཟླ་9པའི་རེད། ཏ་རིག་7ཉིན་ཀ་ནས་ཨ་ནི་རྩེ་ཕོ་བྲང་ཆེན་པོའི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཀྱི་ནང་ལ་ཆིངས་ཡིག་གནང་མིའི་སྐུ་ཚབ་དང་བོད་ཕྱོགས་ནས་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྲིད་སྐྱོང་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་རྒྱལ་མཚན། བཀའ་བློན་བཞི། བོད་ལྗོངས་ཚོགས་འདུའི་སྐུ་ཚབ་ལྟ་བུ་དྲུང་རྩིས་རྣམས་དང་ས་གདན་སའི་འཐུས་མི་བཅས་ཡོད་རེད་ས། ད་བོད་ངོས་དེ་ཆིངས་ཡིག་རྒྱག་མཁན་མི་འདི་ག་དེ་རེད། དབྱིན་ཇི་ཕྱོགས་ལ་ཡང་ཧ་སུ་པན་དང་ཀ་ལོ་ཊི་ཝེ་ཊི་ཐེ་བའི་མི་བདུན་ཡོད་རེད་ས། ཆིངས་ཡིག་དེ་དམ་འབུལ་བརྒྱབ་པ་རེད་ས། གྲོས་ཆོད་ཆིངས་ཡིག་དེ་འཇོག་སྐབས་མིག་གི་བར་དཔང་ལྟ་བུ་ས། མན་ཇུའི་ཨམ་བན་ཡུལ་དེའི་ཟུར་ཉན་ནང་སླེབས་ཏེ། བལ་པོའི་སྐུ་ཚབ་ཇེཊ་བྷ་དུར། འབྲུག་པའི་སྐུ་ཚབ་ཀྲོང་གསར་དཔོན་སློབ་ཨུ་རྒྱན་དབང་ཕྱུག་ཡང་ཟུར་ཉན་ནང་སླེབས་ཡོད་རེད་ས། ཤིང་འབྲུག་1904། དབྱིན་བོད་ལྷ་སར་མཐུན་ལམ་དང་གོ་དོན་ལེགས་རྟོགས་བྱུང་སྟེ་ས། ཐད་ཀར་ཆིངས་ཡིག་བརྒྱབ་པ་དེས་བོད་རང་དབང་རང་བཙན་ལ་ཆ་འཇོག་བྱེད་ཀྱི་ཡོད་པ་གསལ་པོ་ཡོད་རེད་ས། ད་གྲོས་ཆོད་འདིའི་ནང་ལ་ས་བོད་ཀྱི་ནང་རྒྱ་ནག་གི་དབང་ཆའི་ཟུར་ཙམ་ཡང་གླེང་ཡོད་མ་རེད་ས། ཆིངས་ཡིག་འདི་བོད་ཕྱིའི་རྒྱལ་ཁབ་སུ་གང་དང་མཉམ་འབྲེལ་བྱེད་མ་བཅུག་པ་དེས་འཛམ་གླིང་ཡར་ཐོན་གྱི་ལུང་པ་རྣམས་དང་ཁ་བྲལ་གྱིས་གཅིག་པུར་སྡོད་བཅུག་པའི་སྲིད་བྱུས་ངན་པ་ཞིག་ཀྱང་བྱས་པ་རེད་ས། ཤིང་འབྲུག་1904། ལྷ་སར་དབྱིན་བོད་གཉིས་ཐད་ཀར་བཞག་པའི་ཆིངས་ཡིག་འདི་བཞིན་དབྱིན་ཇིའི་གོང་མ་དང་རྒྱ་ནག་མན་ཇུ་གོང་མ་གཉིས་མེ་རྟ་1906གི་ལོར་ཆ་འཇོག་ཁས་ལེན་དང་འབྲེལ་བའི་གསལ་བསྒྲགས་ཤིག་ཀྱང་བྱས་པ་རེད་ས། ཡང་འདི་ནང་བསྒྱུར་བཅོས་རུ་མཁན་པོ་གཅིག་ཡང་ཁོ་གཉིས་གཉིས་ཆིངས་ཡིག་ཞིག་བརྒྱབ་བཞག་པ་རེད། དབྱིན་ཇི་དང་ཡང་བྱས་ཙང་རྟག་པར་ཞིག་ངས་དབྱིན་ཇི་གི་པའི་སྲིད་བྱུས་འདི་ག་པར་ཏན་ཏན་ཅིག་ཡོད་རེད་ཟེར། ཆིངས་ཡིག་ཏན་ཏན་ཅིག་ང་ཚོས་འདི་ནང་བརྒྱབ་ཚར་ཡོད་རེད། ཡང་ཆིངས་ཡིག་འདི་ལ་འགྱུར་བ་ཏོག་ཙམ་བཏང་ཡག་ཅིག་རྗེས་མ་ཡང་ཆིངས་ཡིག་ཅིག་བརྒྱབ་ཡོད་རེད། མན་ཇུ་དང་དབྱིན་ཇི་གཉིས་1906གི་ལོ་ལ་མ་ཆིངས་ཡིག་འདི་ལ་ཆ་འཇོག་བྱས་པ་ཡིན་པ་ལ་རྒྱ་མིའི་དབང་ཆ་ཏོག་ཙམ་སླེབས་བསྡད་པ་ཅིག་ཡང་བཟོས་ཤག་ལས་ཀ་འདིའི་བོད་གཞུང་ལ་གོ་བསྡུར་ཞུས་ཡོད་མ་རེད། གྲོས་ཆོད་འདིའི་མིང་ལ་པེ་ཅིང་ལ་བརྒྱབ་པའི་ཐུའུ་ཀའི་གྲོས་ཆོད་ཟེར་གྱི་ཡོད་རེད། ཁོང་ཚོས་ས་སྤྲེལ་1908གི་ལོར་གྲོས་ཆོད་ལ་བསྐྱར་བཅོས་བྱས་ཏེ་ས་བོད་ཀྱི་ཚོང་གི་གྲོས་ཆོད་ཟེར་བ་ཅིག་ཀ་ལ་ཀ་ཏར་བརྒྱབ་པ་རེད་ས། ད་དེའི་ནང་ལ་བཀའ་བློན་ཚ་རོང་དེ་འདི་ནང་ལ་ཕེབས་པ་རེད། ཡང་དབྱིན་ཇི་དང་ཨུ་རུ་སུའི་བར་མེ་ལུག་1907ཟླ་བ་8པའི་ནང་སན་པི་ཏི་སི་སྦག་ལ་ཆིངས་ཡིག་བརྒྱབ་ཡོད་རེད། པར་ཤི་ཡ་དང་ཨབ་གྷ་ནི་སི་ཐན་བཅས་བོད་ཀྱི་སྐོར་ལ་ཆིངས་ཡིག་བརྒྱབ་ཡོད་རེད། ད་དེའི་བོད་གཞུང་མཁྱེན་གྱི་ཡོད་མ་རེད། ད་ཡིག་ཆ་འདི་ཚོ་ལ་བརྟེན་ནས་བོད་པ་ཚོས་དབྱིན་ཇིས་གདོང་པ་གཉིས་བསྟན་གྱི་འདུག་རེ་རེ་རྩར་སྐད་ཆ་རེ་རེ་བཤད་ཀྱི་འདུག་ཅེས་བོད་པས་དབྱིན་ཇིའི་དོགས་པ་ཞེ་དྲག་བྱེད་ཀྱི་ཡོད་རེད། དབྱིན་ཇི་དམག་ལྷ་སར་འབྱོར་ཉེའི་མཚམས་སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་སྐུ་འཁོར་ལྷག་སྡུད་བཅས་སྐུ་སྲུང་མཐོན་པོ་དང་བཅས་གོ་ལ་དང་ཕྱག་ལ་བརྒྱུད་ནས་སྟག་ལུང་དང་རྭ་སྒྲེང་ལ་ཕེབས་པ་རེད་ས། དེར་བཞུགས་གདན་འཇགས་རིང་རྒྱལ་ཁབ་ནས་སྙན་ཞུ་རིམ་འབུལ་དང་གོང་ས་མཆོག་ནས་སྲིད་སྐྱོང་རིན་པོ་ཆེ་དང་བཀའ་ཤག་བཅས་པ་གོང་ས་མཆོག་རེ་ཞིག་སོག་ཡུལ་ལ་ཆིབས་བསྒྱུར་གནང་གི་ཡིན། དེའི་བར་ཆོས་སྲིད་ཀྱི་བྱེད་སྒོ་ཚང་མ་འཐུས་ཚང་དགོས་པའི་བཀའ་སློབ་སྩལ་ཡོད་རེད་ས། ཨ་ནི་ནག་ཆུ་ཞབས་བརྟན་དགོན་པ་ཉི་མ་ཁ་ཤས་བཞུགས་གདན་འཇགས་ནས་འདི་ནས་ཆིབས་ཁ་ཆིབས་བསྒྱུར་ལ་སོགས་པ་གྲ་སྒྲིག་གནང་ནས་ཐོག་སྒོ་སོགས་གོ་སྒྲིག་བྱུང་བསྟུན་བྱང་བརྒྱུད་མིའི་འགྲོ་བ་ལྟར་གྱི་ཉིན་ལམ་མང་པོ་རྩྭ་དང་ཆུ་མེད་པའི་བྱང་ཐང་སྨིག་རྒྱུ་འཁྲུག་ལ་འཁྲུལ་ཞིང་ཤིན་ཏུ་བསིལ་བའི་རླུང་ལ་སོགས་པ་སྐུ་ངལ་མང་པོ་ཁྱད་དུ་བསད་དེ་རིམ་པས་ཐའི་ཇི་ནོར་དང་བ་ག་ཚལ་དང་སི་ཀ་ཚལ། གཡུང་དྲུང་པི་སི་དགོན་སོགས་དགོན་སྡེ་རྣམས་ཀྱིས་རིམ་བཞིན་གདན་ཞུས་ཀྱིས་ཤིང་འབྲུག་1904ཟླ་བ་10པའི་ཚེས་པ་8ཀྱི་ཉིན་གང་དེ་ཁུ་རེ་གི་སན་ནོ་ཡོན་མཚན་དཔེ་གླིང་ཟེར་དགོན་པ་འདི་ལ་རྒྱལ་བ་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་སོང་ས། ལོང་། དེ་ནས་ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནི་སོག་ཡུལ་ནང་ལོགས་ལ་ཞབས་སོར་འཁོད་གནང་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ནི་དགུང་ལོ་30ཆུད་གནང་པའི་སྐབས་ལ་ད་སོག་ཡུལ་ལ་བཞུགས་གདན་འཇགས་གནང་པ་དང་ནི་ཆོས་འཁོར་ཡིན་ནའི་རྒྱ་ཆེན་པོ་ཞེ་པོ་ཅིག་གི་བསྐོར་གནང་ཡོད་ས་རེད་བ། འོ་ད་ག་རེད་ལགས། འོ་ད་དགུང་ལོ་30་ལ་ཕེབས་པའི་སྐབས་ལ་ང་ཚོ་བོད་ལ་བྱས་པ་ན་ཤིང་སྦྲུལ་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ན་1905་ལོ་ལ་རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་སོག་པོའི་ནང་ལོགས་ནས་སོག་པོ་ནང་སོ་ལ་ཡ་བཞུགས་གདན་འཇགས་རྗེས་ནང་སོག་གི་ད་མང་ཚོགས་དད་ལྡན་ཡོངས་རྫོགས་ལ་ཡང་ཆོས་ཀྱི་འཁོར་ལོ་ཧ་ཅང་གི་རྒྱ་ཆེན་པོ་བསྐོར་གནང་བ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་སོག་པོའི་སེར་སྐྱ་མི་མང་ནས་གོང་ས་མཆོག་ལ་ཡང་ཅིག་དད་གུས་ཧ་ཅང་གི་ཚད་ལས་འདས་པ་ཞུས་པ་ཡིན་ཙང་། ཨ་ནི་ཁ་ཁ་རྗེ་བཙུན་དམ་པ་ཏོག་ཙམ་ཐུགས་མ་མཉེས་པའི་བཟོ་འདྲ་ཅིག་ཕྲག་དོག་གི་རྣམ་པ་བསྟན་བྱས། ཨ་ནི་སོག་པོའི་ཡུལ་ལ་ཡ་ད་ཡུལ་འདི་ཆོས་དང་སྲིད་ཀྱི་བདག་པོ་ཚང་མ་ལ་ང་རེད། དེ་ཡིན་དུས་ད་དེ་འདྲས་ཀྱི་རྣམ་པ་འདྲ་པོ་བསྟན་བྱས། གང་ལྟར་མདོར་བསྡུས་པ་ཡིན་ན་ཁེངས་དྲེགས་ཀྱི་རྣམ་པའི་ཐོག་ནས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ལ་ཡ་ཏོག་ཙམ་མ་དགའ་བའི་རྣམ་པ་བསྟན་བྱས། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་དང་ཐུགས་སྣང་མ་བཞེས་པའི་གནས་ཚུལ་དེ་བྱུང་བ་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐུ་མདུན་ལ་ཡ་ཅིག་ཐ་མག་བཞེས་ཡ་རེད། ཨ་ནི་ཅིག་ག་རེ་ཟེར་རེད། ད་གུས་འདུད་ཀྱི་རྣམ་པ་དེ་འདྲ་མ་གནང་ཡ་རེད། སྐབས་རེ་ཨ་ནི་རི་དྭགས་རྒྱག་ཡ་གི་ཁྱི་དེ་འདྲ་ཡོད་ས་རེད། དེ་ཚོ་ཁྲིད་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་གཟིམ་ཆུང་གི་ཕྱི་ནང་ཚང་མ་ལ་ཕར་ཚུར་ཞབས་ཞུ་ད་ལྟ་ཞུ་མཁན་གྱི་ལོ་གཞོན་གཞོན་དེ་ཚོ་མཉམ་དུ་ཨ་ནི་སྐད་རྒྱབ་ཡ་དང་ཁྱིའི་སྐད་ལ་སོགས་པ་དེ་འདྲ་བྱས་པ་ཡིན་ཙང་། མི་འདོད་པའི་རྣམ་འགྱུར་དེ་འདྲ་མང་པོ་བསྟན་པ་ཡིན་ཙང་། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ཡི་ཁ་ཁ་རྗེ་བཙུན་དམ་པའི་བར་ལ་ད་མ་འདུས་པའི་དེའི་རྐྱེན་བྱས། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ད་སོག་པོ་ལ་ཡ་ཏོག་ཙམ་བཞུགས་བཟོད་མ་བདེ་བ་ཟེར་ནས་མི་འདུག་གང་ལྟར་བོད་ལ་ཡ་ཕེབས་འདོད་འདྲ་པོ་ཅིག་གནང་ཡིན་ས་རེད། དེ་ནས་བྱས་པ་ཅིག་གིས་ད་བོད་གཞུང་ནས་སྐབས་དེ་དུས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐུ་ཚ་གུང་དོན་གྲུབ་རྡོ་རྗེ་དང་། ཨ་ནི་ཛ་སག་བློ་བཟང་དོན་གྲུབ་དང་། བླ་བྲང་ཕྱག་མཛོད་རེད། གདན་ས་གསུམ་གྱི་འཐུས་མི་རེད། ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་གཉེར་པ་རེད། བཀྲ་ཤིས་ལྷུན་པོའི་འཐུས་མི་ལ་སོགས་པ་དེ་དང་མཉམ་དུ་ཨ་ནི་ང་ཚོ་གར་འཁྲབ་མཁན་གྱི་གར་པ་མི་གྲངས་དགུ་དེ་འདྲ་བྱས་རྗེས་སོག་པོའི་ད་ལྟ་དྭགས་པོ་ར་ལ་ཡ་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་གདན་འདྲེན་ཞུ་ག་ལ་ཡ་འབྱོར་གནང་བ་རེད། འབྱོར་བ་ཡིན་ཙང་ཨ་ནི་ལམ་སང་རྒྱལ་མཆོག་སྐུ་ཕྲེང་13་པ་བོད་ལ་ཡ་ཨ་ནི་ཕེབས་རོགས་གནང་ཅེས་གསོལ་འདེབས་ཞུས་པ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་ད་བོད་ལ་ཕེབས་ཡག་གི་ཞལ་བཞེས་གནང་བཞག་ལགས། ལགས། བྱས་ཙང་ད་སྐབས་དེ་དུས་ཡང་ཁ་ཁ་རྗེ་བཙུན་དམ་པ་དེ་ཡིན་པ་ཡིན་ནའི་ལས་ཡང་བོད་ནས་གདན་འདྲེན་ཞུས་པ་ཅིག་གི་ཆགས་ཀྱི་ཡོད་ས་རེད་ལ། ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་ནི་སྐབས་དེ་དུས་སོག་ཡུལ་ལ་ཞབས་སོར་འཁོད་གནང་པའི་སྐབས་ལ་ཡང་དད་གུས་མེད་པའི་ད་རྣམ་པ་འདི་བྱུང་ཐོན་ཡག་ད་དེ་འདྲ་ཅིག་བྱུང་ཤག་ཡིན་ནའི་ལས་ད་སོག་པོའི་དད་ལྡན་པ་ཚོས་ད་རྒྱལ་བ་རིན་པོ་ཆེ་ལ་དད་གུས་ད་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་པའི་གནས་ཚུལ་འདི་བྱུང་ཤག་ལ། དེ་ནས་ད་ལྟ་གོང་ལ་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་གྱི་ནི་རྒྱལ་བ་རིན་པོ་ཆེ་ད་བོད་ལ་གདན་འདྲེན་ཞུ་མཁན་ཆེད་མངགས་རང་སོག་པོར་ཕེབས་ཡག་ད་དེ་འདྲ་ཅིག་བྱུང་ཡོད་རེད། གང་ཡིན་ཞུས་པ་ཡིན་ན་སྐབས་དེ་དུས་ད་བོད་དང་དབྱིན་ཇིའི་གཞུང་གི་ཕན་ཚུན་ཡིན་ནའི་ཆིངས་ཡིག་བཞག་པ་དང་། ད་སྐབས་གཅིག་རིང་ག་གི་གནས་ཚུལ་འདི་ཅིག་གི་ཞི་འཇམ་གྱི་རྣམ་པ་ཅིག་གི་ཐོན་པ་དང་། དེ་འདྲ་ཅིག་ཡིན་དུས་རྒྱལ་བ་རིན་པོ་ཆེ་ནི་བོད་ལ་གདན་འདྲེན་ཞུ་མཁན་འདུག་སེ་སོག་པོ་ཆེད་མངགས་རང་ཕེབས་ཡོད་རེད་ལ། དེའི་སྐོར་གྱི་གནས་ཚུལ་ཐོག་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ཏཱ་ལའི་བླ་མ་རིན་པོ་ཆེ་སྐུ་ཕྲེང་ན་རིམ་ནས་བོད་སོག་ཆོས་སྲིད་གཉིས་ཏེ་འབྲེལ་བ་ཤིན་ཏུ་ཆེ་ཁར། ལྷག་པར་ཆོས་ཕྱོགས་ནས་འབྲེལ་བ་དམ་ཟབ་ཡོད་པ་ཤིང་སྦྲུལ་1905་ལོར་སོག་ཡུལ་ཁལ་ཁ་དང་ཆར་བོ་རེ་ཐུ་ཐོར་གོད་སོགས་ཡུལ་གྲུ་ཀུན་ནས་ཆོས་འབྲེལ་ཞུ་མི་དང་། འབུལ་དངོས་བཏིང་མི་ཇི་ལྟར་པདྨོའི་ཚལ་ལ་ངང་པ་འདུ་བ་བཞིན་ཉིན་ལམ་དང་ཟླ་ལམ་མང་པོ་ནས་རྒྱུན་མི་ཆད་པ་བྱུང་བ་དང་། ཕྱི་རྒྱལ་དཔོན་རིགས་ཀྱང་མང་པོས་མཇལ་འཕྲད་དུ་བཅར་ཏེ་གུས་འདུད་ཚད་མེད་ཞུས་པ་སོགས་སེར་སྐྱ་མཆོག་དམན་ཀུན་གྱིས་མཆོད་འོས་གཅིག་པུར་ངེས་བཟུང་བྱས་པར་བརྟེན། ཁལ་ཁ་རྗེ་བཙུན་དམ་པ་ཧུ་ཐོག་ཐུ་སྐུ་ཕྲེང་ཚང་མ་བོད་ལ་ཕེབས་པ་རེད། དེའི་ནང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་དེ་ཁལ་ཁར་བཞུགས་དུས་ཀྱི་ཧུ་ཐོག་ཐུ་དེ་ལྷ་སའི་ཞོལ་གྱི་འཁྲུངས་པ་དེ་འདྲ་རེད། དེ་འདྲ་སོང་ཙང་ད་ང་རང་ཚོས་ད་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཡོད་ན་མེད་ན་རེད། ད་དེ་འཁྲུངས་པ་སོང་ཙང་རྒྱལ་བ་རིན་པོ་ཆེ་ཁོང་རོབ་དེ་ཁོང་རོབ་ཡིན་མདོག་མདོག་རོབ་ཅིག་ཞུ་བ་གནང་གི་ཡོད་རེད། དེ་ཙམ་མ་ཟད་པའི་འཛམ་བུ་གླིང་གི་ནང་ལ་ད་ག་རེ་ཟེར་ནང་པའི་ཆོས་ཐམས་ཅད་ཀྱི་ཡོད་ན་མེད་ན་རོབ་དེ་ཏཱ་ལའི་བླ་མ་ཚང་མས་འདི་ཞུ་དགོས་རེད། སོག་པོ་དེ་ནི་ཚང་མ་ནང་པ་འདི་ནང་ནས་མང་ང་དགེ་ལུགས་པ་རེད། དེ་འདྲ་སོང་ཙང་ད་ཏཱ་ལའི་བླ་མ་ནི་ཡོད་ན་མེད་ན་རོབ་ཞུ་དགོས་ཡག་ཅིག་ཡོད་རེད། འདིའི་སྒང་ལ་སོག་པོའི་གཡས་གཡོན་གྱི་དགོན་པ་ཁག་གང་ག་ལོག་དང་ད་ག་ནང་བཞིན་མི་སྡེ་ཚང་མ་ལོག་ད་ཏཱ་ལའི་བླ་མ་མཇལ་ཁ་དཔེ་ད་ག་ཉིན་མཚན་མེད་པར་རོབ་ཕི་ནས་ཚུར་ཡོང་ནས་ད་དེ་ཕིང་ཀྲོའུ་རེད་པ། ད་ཁོ་རང་ཕིང་ཀྲོའུ་སོང་ཙང་ཞེ་པོ་ཅིག་མཇལ་ཁ་ཡོང་གི་ཡོད་རེད། བྱས་ཙང་ཏོག་ཙམ་རྗེ་བཙུན་དམ་པས་ད་ང་ཨ་ནི་ལུང་པ་འདིའི་བདག་པོ་རེད། ང་ཡིན་ཏེ་ང་ལས་ལྷག་ག་རོབ་ཅིག་ཨ་ནི་ཁོང་བྱེད་ཀྱི་བསམ། ད་དེ་ཐུགས་མི་མཉེས་པར་བྱུང་བ་རེད། རྗེ་བཙུན་དམ་པ་མི་མཉེས་པར་བྱུང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཕེབས་པའི་སྒང་ལ་ཤིག་རེ་བཞེས་ཡ་རོབ་འདི་འདྲས་ད་ཨ་ནི་ད་ག་ནང་བཞིན་སྐུ་མདུན་ལ་དུས་དུས་པའི་གུས་ཞབས་རོབ་ཡག་པོ་ཞུ་མ་གནང་ད། ཁོ་རང་ས་སྨྱུག་ཡོད་མཁན་དེ་འདྲ་རེད། སྐབས་རེ་རི་དྭགས་སྐྱོང་ག་ཐེག་ཡོད་འདྲ་འདུག་ཨ་ནི་དུ་ཀོ་ཙེ་རོབ་ཅིག་རི་དྭགས་ཐེག་ཡོད་འདྲ་བྱས་ན་ཁྱི་མང་པོ་ཁྲིད་ནས་ཨ་ནི་གཟིམ་ཆུང་འགག་ཏུ་བ་སླེབས་པའི་ཁྱི་དེ་ཚོས་སྐད་རྒྱབ་ཅི་ལྟར་བྱས། ཨ་ནི་ཏོག་ཙམ་རྒྱལ་བ་རིན་པོ་ཆེ་ཐུགས་བག་མེད་པའི་རྣམ་པ་ཞེ་པོ་བྱུང་རེད། དེ་འདྲ་སོང་ཙང་ཨ་ནི་སྐུ་མདུན་ནས་རྩ་ནས་བརྩི་འཇོག་གནང་གི་ཡོད་མ་རེད། བརྩི་འཇོག་མ་གནང་བའི་ཐོག་ལ་ད་དུང་བའི་ངོ་རྒོལ་རོབ་གནང་བྱས་དོན་ནི་ཁ་ཁ་འདི་ག་འདི་གང་ག་མན་ཇུ་བ་ལ་ཡོད་རེད། དེ་འདྲ་སོང་ཙང་མ་ཨ་ནི་བཀའ་ཡིག་གནང་ནས་གཞི་ནས་ཞིབ་དཔྱོད་རོབ་ཅིག་གནང་ཡག་གི་སྐུ་མདུན་དགོངས་བཞེད་གཏད་པའི་འདི་འདྲ་བྱུང་བ་ཡིན་པ་འདྲ། འདི་འདྲ་བྱུང་ཙང་ཨ་ནི་རྒྱལ་བ་རིན་པོ་ཆེའི་ཞབས་འབྲིང་ལ་ཡོད་པའི་གཞུང་ཞབས་ཚོ་ཚང་མ་ལོག་ད་འདི་འདྲ་རྩ་ནས་མ་གནང་རོགས་གནང་། ང་ཚོ་ད་ལྟ་སོ་སོའི་ལུང་པ་ནས་ད་ག་སོ་རེ་བྲལ་ནས་ཡོང་བའི་བཟོ་འདྲ་བྱས་ནས། བོད་ནང་ལ་དབྱིན་ཇི་སླེབས་པ་རེད། འདི་འདྲ་སོང་ཙང་བཞུགས་ས་མེད་པ་བྱས་ནས་ཨ་ནི་སོག་ཡུལ་ལ་ཁ་དེ་ནས་ཕེབས་པ་རེད། སོག་ཡུལ་ལ་ཕེབས་ས་དེ་ད་རྗེ་བཙུན་དམ་པ་འདི་འདྲ་གནང་ན་ཁ་ལྟ་ས་མེད་པ་རུ་བྱེད་ཀྱི་ཟེར་བྱས་ནས་ཞབས་འདྲེན་ཚོ་ཞེ་པོ་ཅིག་ཞུས་པ་རེད། འདི་འདྲ་བྱས་ནས་སྙུང་གཞི་བཞེས་པ་རེད། རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་ནས་ད་བླ་མའི་མཁན་ཆུང་བྱམས་པ་ཐུབ་དབང་གིས་ཕྱག་རྩ་ཅི་དྲག་ཟེར་ཟེར་དུས་ཨ་ནི་ཕྱག་རྩའི་འགན་ལྗིད་པོ་ཨ་ནི་ཁྱབ་བདག་དེ་ཚོ་འགན་ལྗིད་པོ་ཞེ་པོ་བྱས་པའི་སྒང་ལ་ཨ་ནི་ཁོང་ཚོ་གང་ག་ལོ་ད་འདི་འདྲ་བྱས་ནས་ང་རང་ཚོ་ཅིག་ཞུ་འཛུལ་རུ་ཕྱིན་པ་མེད་འགྲོ་ཟེར་བྱས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་བརྟན་བཞུགས་ཞབས་བརྟན་ཕུལ་རྗེས་ད་དཔེ་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན་ཟེར་བྱས་ནས་ཨུ་ཚུགས་རུ་ཞེ་དྲག་ཞུས་ནས་ཨ་ནི་རིམ་པས་དགོངས་བཞེས་རུ་གནང་ནས་ཨ་ནི་སྐུ་དྭངས་རུ་ཕེབས་སོང་ཟེར་བྱས་ནས་ཨ་ནི་རྗེས་མ་རྗེས་མ་ད་བླ་མའི་མཁན་ཆུང་ཅན་ཞུ་བ་རེད། རྗེས་མ་སྤྱི་ཁྱབ་མཁན་པོ་གནང་རེད། བླ་མའི་མཁན་པོ་ཟེར་རེད། ཁོང་གི་གསུང་སྒྲོས་ང་རང་ཚོ་གོ་གི་ཡོད་རེད། ཁལ་ཁ་རྒྱལ་ཁག་བཞིའི་དཔོན་རིགས་དང་རྗེ་བཙུན་དམ་པའི་ཞབས་གྲས་སྤྱི་སྒེར་ནས་རང་ཉིད་ངོས་བླངས་ཀྱིས་དགོངས་སེལ་ཞུས་རྐྱེན་རྗེས་སུ་ཐུགས་སྣང་དགེ་བ་བྱུང་འདུག་ཟེར། ད་ཨ་ནི་ཁོང་ཚོས་དགོངས་དག་ཐུགས་བདེན་རབ་ཞུས་ནས་ཨ་ནི་འགྲིག་པ་གནང་བ་རེད། ད་འདི་ནས་ཟླ་བ་5་པའི་ནང་ས་པེ་ཅིང་དུ་བཅའ་བཞུགས་ཨུ་རུ་སུའི་གཞུང་ཚབ་པོ་ཀོ་ཏྲེ་ལོབ་ངོ་བཅར་གྱིས་ཨུ་རུ་སུའི་གོང་མ་ཛར་ནེ་ཀོ་ལེ་གཉིས་པའི་འཚམས་ཞུའི་ཞུ་ཡིག་དང་རྒྱ་ཆེའི་རྟེན་ཆས་འབུལ་བར་བཅར་སྐབས་གསུང་སྒྱུར་མཚན་ཞབས་ངག་དབང་བློ་བཟང་ནས་ཞུ་གནང་མཛད། ཛར་དང་བཙུན་མོ་ཨེ་ལེག་ཟན་ཌར་གཉིས་ཀས་གོང་ས་ཆེན་པོ་ཧ་ཅང་གི་དད་གུས་ཆེན་པོ་ཞུ་གི་ཡོད་རེད་ཟེར། དད་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན་ད་འགྲོ་ལོ་ཁ་ཤས་ཅིག་སྔོན་ལ་རེད། མཚན་ཞབས་ངག་དབང་བློ་བཟང་ལྷ་སར་བཅར་བའི་སྒང་ལ། འདི་ཚང་རྒྱལ་པོ་དེ་ལ་ཨ་བ་སྲས་མོ་ཞིག་ཡོད་རེད། སྲས་ཡོད་མ་རེད། ཨ་ནི་ད་ང་བུ་ཅིག་གསོལ་རས་ཞུ་རོགས་བྱེད་ཟེར་ནས་མི་སྣ་མངགས་པ་རེད། ཨུ་རུ་སུ་རྒྱལ་པོས་མངགས་ནས་ཨ་ནི་འདི་ཚང་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་། ཕུ་མདུད་གཉིས་གནང་། ཨ་ནི་འདི་ནས་བྱིན་རྟེན་འདི་གནང་འདྲ་འདི་རྒྱལ་པོ་དང་བཙུན་མོར་ཕུལ་ཤོག་གནང་ནས་འདི་མར་སླེབས་ནས་ཕུ་མདུད་འདི་ཚོ་བྱས་ནས་ཨ་ནི་ལོ་འཁོར་མཚམས་ལ་བུ་ཅིག་སྐྱེས་པ་རེད། ཨ་ལི་སི་ཟེར་བ་ཁོང་གི་མིང་ལ། ཏཱ་ལའི་བླ་མས་གསོལ་རས་གནང་བྱུང་ཁོ་རང་ཚོས་འདི་ཟེར་གྱི་ཡོད་རེད། ཏན་ཏན་ཕྱི་རྒྱལ་ཡིག་ཆའི་ནང་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་ཁ་སོ་རེད། དྭགས་པོ་རེ་ལ་ཕེབས་པའི་ཁ་ཐུག་ལ་ཨ་བ་དེ་ལོ་2་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་ཡ་དེ་འདི་འདྲ་རེད། དེ་དུས་སྲིད་དོན་གྱི་ཞེན་སྐུལ་རྒྱ་ཆེ་གནང་ཡོད་ཤག་མ་ཟད། ཨུ་རུ་སུའི་ས་ཁོངས་ས་བི་ར་སོགས་སུ་ཡོད་པའི་ཨུ་སོག་འདྲེས་མའི་མི་རིགས་ཤིན་ཏུ་རྒྱ་ཆེན་པོ་ཡོད་པ་དེ་ཚོས་ཀྱང་ཏཱ་ལའི་བླ་མར་དད་གུས་ཆེན་པོ་ཞུས་པ་བཅས་གང་ས་ནས་ཛར་གྱིས་ཏཱ་ལའི་བླ་མ་རིན་པོ་ཆེའི་རྒྱབ་སྐྱོར་ཞུ་འདོད་ཆེན་པོ་ཡོད་ཀྱང་། དབྱིན་ཇིས་ཨུ་རུ་སུའི་ཕྱི་རྒྱལ་ལས་ཁུངས་སུ་བརྒྱུད་སྐུལ་ཤུགས་ཆེ་བྱེད་བཞིན་པ་མ་ཟད། དུས་ཚོད་དེ་སྡུག་ཅག་ཅིག་འཁེལ་བ་རེད། ཨུ་རུ་སུ་གི་ནང་ལ་དམངས་གཙོ་དེ་འགོ་རུ་ཚུགས་ཡོང་ནས་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྒང་ལ་དམག་མིས་མེ་མདའ་བརྒྱབ་ནས་མི་མང་པོ་ཞིག་བསད། དེ་འདྲས་ལས་མི་མང་དེ་མ་དགའ་ཅིག་བྱུང་། དེའི་སྒང་ལ་རི་པིན་དུ་དམག་འཁྲུག་བརྒྱབ་ནས་རི་པིན་ངོ་མ་དེ་ཨུ་རུ་སུ་ཤོར་གི་ཡོད་རེད། དེ་ཙང་བྱས་ཙང་ང་ཚོ་ལ་ནམ་རྒྱུན་ཁ་ཐོག་ལག་བཞག་གི་རོགས་རམ་མ་འབྱོར་ཡ་དེ་རྐྱེན་དེ་འདི་ནས་ཏན་ཏན་བྱས་པ་ཧ་གོ་གི་འདུག་ད་ལྷ་ས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་ཡོང་གི་ཡོད་རེད། ད་འདི་བྱས་ཚར་བ་ག་སོག་རེད་བས། དབྱིན་ཇི་དང་ཆིངས་ཡིག་དུས་སུ་རྒྱབ་འདི་བྱས་ཙང་ད་ལྷ་སའི་ནང་ལ་དུས་དེ་ཞོན་ཆགས་རབས་ཅིག་ཡོད་རེད། ཡོད་རེད་དེ། ཁམས་ངོས་ལ་ད་རྒྱ་མིས་གཞི་ནས་བཙན་འཛུལ་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་མགྱོགས་པོ་ཆིབས་བསྒྱུར་གནང་རོགས་གནང་ཟེར་སྙན་ཞུ་འབྱོར་ཡོང་གི་ཡོད་རེད། ལགས་འོང་1904་ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་དབྱིན་ཇིའི་དམག་དེ་སླེབས་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ནི་སོག་ཡུལ་ལ་ཉེན་གཡོལ་ལ་ཕེབས་པ་རེད། དེ་ནས་ནི་1906་གི་ལོ་ལ་གཞི་ནས་ནི་སོག་ཡུལ་ནས་ད་ཆིབས་ཞལ་བསྒྱུར་གནང་བ་རེད་བ། འོ་ད་ག་རེད། ཐོག་མར་ད་1904་ནས་ལོ་ནས་བྱས་པ་ཅིག་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་སོག་ཡུལ་ལ་ཡང་གནས་སྐབས་ཉེན་གཡོལ་ལ་ཕེབས་པ་རེད། དེ་ནས་བྱས་པ་ཅིག་གི་སྤྱི་ལོ་1906་ལོའི་བར་དུ་ལོ་གསུམ་རིང་ང་ད་སོག་ཡུལ་ལ་ཡང་བཞུགས་བྱས། ཨ་ནི་1905་དང་1906་ལོའི་ལོ་གཉིས་ཀྱི་ལོ་གསར་དེ་ད་ལྟ་སོག་པོ་ཁལ་ཁའི་ས་ཁུལ་ལ་ཡང་གཏོང་གནང་བ་རེད། ཨ་ནི་སྐབས་དེ་དུས་ད་སོག་པོ་ཁལ་ཁའི་ཁུལ་གྱི་སྐྱེ་བོ་མཆོག་དམན་ཚང་མ་ལོག་གིས་ཅིག་སྲི་ཞུ་དང་ལེན་བྱས། ཨ་ནི་སེར་སྐྱ་མང་ཚོགས་ཚོ་ལ་ཡང་དབང་ལུང་མན་ངག་ལ་སོགས་པ་དེ་འདྲས་ཀྱི་རྗེས་གནང་གི་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་ཧ་ཅང་གི་མཛད་རིམ་རྒྱས་པོ་བྱུང་བ་རེད། དེ་འདྲས་བྱས་ནས་ད་གང་ལྟར་སོག་པོའི་ཡུལ་ལ་ཡང་བཞུགས་གདན་འཇགས་པའི་རིང་ལ་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་དང་དགོན་པ་ཁག་ཉམས་གསོ་གནང་ཡ་ལ་སོགས་པ་ཧ་ཅང་གི་ཅིག་ཐུགས་ཕན་གསོས་པ་དང་མཛད་རིམ་རྒྱས་པོ་བྱུང་བ་རེད། ད་དེ་ནས་དགུང་ལོ་31་ལ་ཕེབས་པ་ད་ལྟ་1906་ལོའི་ཟླ་བ་4་པ་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་དང་སྐུ་འཁོར་ལྷན་རྒྱས་ད་ལྟ་སོག་པོའི་རྒྱལ་ས་དཱ་ཀུ་རེ་ནས་ཨ་ནི་བོད་ལ་ཡང་ཆིབས་ཁ་བསྒྱུར། ཨ་ནི་ཕེབས་ལམ་ལ་ཡང་ད་སོག་པོའི་དེ་འདྲའི་གནས་རྩ་ཆེན་པོ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ཙང་གནས་དེ་ཚོ་ལ་ཡང་གནས་གཟིགས་ཕ་གི་ཕ་གི་གནང་བྱས། ཨ་ནི་རིམ་པ་བཞིན་དུ་སོག་ཡུལ་ནས་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་དེང་སང་བྱས་པ་ཡིན་ན་ད་ང་ཚོ་ཟི་ལིང་ལ་ཡང་ཨ་ནི་ཕེབས་འབྱོར་བྱུང་བ་རེད། དེ་ནས་ཟླ་བ་9་པའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་མཆོག་དང་ཨ་ནི་ཞབས་འབྲིང་པ་དང་ཚང་མ་ལོ་ང་ཚོ་ཟི་ལིང་ལ་ཕེབས་པའི་སྐབས་ལ་ཟི་ལིང་ཕྱོགས་ནས་ད་ང་ཚོ་མདོ་སྨད་ཕྱོགས་ཀྱི་མང་ཚོགས་དང་དེ་འདྲས་རེད། དཔོན་པོ་ཁག་རེད། ཨ་ནི་རྗེ་སྐུ་འབུམ་དགོན་པའི་བླ་མ་ལས་སྣེ་ལ་སོགས་པ་དེ་ཚོས་སོགས་ཞབས་ཏོག་ཧ་ཅང་གི་གཟབ་རྒྱས་ཞུས། ཨ་ནི་རྗེ་སྐུ་འབུམ་དགོན་པ་ལ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ལོ་གཅིག་ལྷག་ཙམ་ཅིག་བཞུགས་གདན་འཇགས་པ་གནང་ཤག་ལགས། ཨོ། ལགས་སོ་ལགས་སོ། ད་ད་ལྟ་གོང་ལ་ཡང་ང་ཚོ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་མཆོག་སྐུ་ཕྲེང་13་པ་མཆོག་ནི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་གནང་བ་དང་། དེ་བཞིན་སྐབས་དེ་དུས་ཡིན་པ་ཡིན་ན་དབྱིན་ཇིའི་དམག་དེ་བོད་ཀྱི་རྒྱལ་ས་ལྷ་ས་བར་ལ་སླེབས་ཡོད་དུས། རྒྱལ་བ་རིན་པོ་ཆེ་ཨ་ནི་སོག་ཡུལ་ལ་ཉེན་གཡོལ་ལ་ཕེབས་དགོས་བྱུང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་སོང་། སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། ད་ད་ལྟ་ནི་ང་ཚོ་ཡང་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལེ་ཚན་འདིའི་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། ང་ཚོས་ཡང་ལེ་ཚན་རྗེས་མ་ཁག་ནང་ལོགས་ལ་རིམ་པས་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གི་མཛད་པ་རྣམ་ཐར་ཁག་ངོ་སྤྲོད་ཞུ་གི་ཡིན་ལ། རྣམ་པ་ཚོས་ད་རིང་གི་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་ཡ་དང་། གོང་གི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་འཆི་མེད་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། སྲིད་པའི་གངས་རི་བྲལ།